ང་ཚོ་ད་ལྟའི་དགེ་བཤེས་འདྲ་ཟེར། ད་ག་རེ་བསམ་པ་དེ་དག་དཔེ་དེ། དཔེ་དེ། ད་ཀུན་བརྟགས་ཨ་ནི་ཚད་པའི་གི་དཔེ་གཅིག་ཨ་ནི་ག་གཞན་དབང་ཚད་པའི་དཔེ་གཅིག་ཡོད་རེད། ཡོངས་གྲུབ་ཚད་འཇལ་གྱི་དཔེ་གཅིག་རེད་བ། དཔེ་མ་འདྲ་བ་གསུམ་བཤད་ཡོད་རེད་བ། ད་དང་པོ། ངོ་བོ་ཉིད་མེད་པ་གསུམ་པོ་དེ་དཔེ་ཅི་དང་འདྲ་བ་ནི་གང་འདྲ་རེད་ཟེར་ན། ངོ་བོ་ཉིད་མེད་པ་གསུམ་པོ་དེ་མཚན་ཉིད་གསུམ་པོ་དེ་ཚིག་བློ་ལ་གོ་བ་ཞིག་ནི་ཚད་གཞི་ལ་ནི་ག་དཔེ་ག་འདྲ་ཡོད་རེད། དགོངས་འགྲེལ་ནི་དེ་ལ་འདི་ལྟ་སྟེ་དཔེར་ན་ཨ་ནི་ག་ནམ་མཁའི་མེ་ཏོག་ཇི་ལྟ་བ་དེ་ལྟ་བུ་ནི་མཚན་ཉིད་ངོ་བོ་ཉིད་མེད་པར་བལྟ་བར་བྱའོ། ཀུན་བརྟགས་ཟེར་གྱི་དེ་ཅི་འདྲ་ཞིག་ཡོད་ཟེར་ན་དཔེར་ན་ག་རེ་ནམ་མཁའི་མེ་ཏོག་ནང་བཞིན་ཡོད་རེད་ཟེར། ནམ་མཁའི་མེ་ཏོག་དེ་ཅི་འདྲ་རེད་ཟེར་ན་ནམ་མཁའི་མེ་ཏོག་ཟེར་དེ་ཡིན་དེ་མིང་དུ་ག་རེ་རྟོག་པའི་གི་ཕར་བཏགས་ཙམ་ཞིག་མ་གཏོགས་ཁོ་རང་གི་བདེན་ལུགས་ངོས་ནས་ག་རེ་གྲུབ་ཡོད་མ་རེད་བ། ནམ་མཁའི་མེ་ཏོག་ཟེར་དུས་ཁོ་རང་གི་ཐུན་མོང་མ་ཡིན་པའི་ག་རེ་བདེན་ལུགས་ནས་ཚིག་གྲུབ་ཡོད་མ་རེད། ཨ་ནི་ག་རེ་མིང་དུ་རྟོག་པའི་ག་རེ་ཕར་བཏགས་ཙམ་རེད། སྒྲ་རྟོག་ག་རེ་བཏགས་པ་ཙམ་རེད། དེ་ནང་བཞིན་རེད་བ། ཨ་ནི་ཀུན་བརྟགས་ཟེར་དེ་ཡིན་དེ་ག་རེ་ཡིན། སྒྲ་དང་རྟོག་པའི་ག་རེ་ཕར་བཏགས་ཙམ་ཞིག་མ་གཏོགས་ཨ་ནི་ག་རེ་ཁོ་རང་གི་བདེན་ལུགས་ལ་ག་རེ་ཡོད་མ་རེད། དཔེར་ན་ག་རེ་ནམ་མཁའི་མེ་ཏོག་རེད། ཀུན་བརྟགས་ནམ་མཁའི་མེ་ཏོག་དང་ཟེར་དོ། ཀུན་བརྟགས་ནམ་མཁའི་མེ་ཏོག་དང་འདྲ་བ་ཡིན། རྟོག་པས་བཏགས་པ་ཙམ་གྱི་དཔེ་ཡིན་གྱི། ཤེས་བྱ་ལ་མི་སྲིད་ཤེས་མི་སྲིད་དཔེ་མིན་ནོ། དེ་དག་ཡང་དག་པར་དེ་ལ་འདི་ལྟར་དཔེར་ན་སྒྱུ་མ་བྱེད་པ་ཇི་ལྟ་བུ་དེ་ལྟ་བུ་ནི་སྐྱེ་བ་ངོ་བོ་ཉིད་མེད་པར་ཨ་ནི་ག་བལྟ་བར་བྱའོ། གཞན་དབང་དེ་ཨ་ནི་ག་སྒྱུ་མ་ནང་བཞིན་རེད་ཟེར། རེད་བ། དཔེར་ན་སྒྱུ་མ་བྱེད་པ་ཇི་ལྟ་བུ། སྒྱུ་མ། དཔེར་ན་སྒྱུ་མ་ཇི་ལྟ་བུ་དེ་ནང་བཞིན་ག་སྐྱེ་བ་ངོ་བོ་ཉིད་མེད་པའི་གཞན་དབང་དེ་དེ་དང་འདྲ་བ་རེད་ལ། ད་འདྲ་སྟངས་དེ་གཞན་དབང་སྒྱུ་མ་དང་འདྲ་སྟངས་དེ་དངོས་གནས་འུར་བཤད་པའི་ཟེར་གི་འདུག་བ། མགོ་ནས་བྱས་པ་རེད། འུར་ག་རེ་ཟེར་ན་མདོ་སྡེ་རྒྱན་ལས་བྱུང་ཚུལ་དང་དབུས་མཐའ་ལས་བྱུང་ཚུལ་གཉིས་འདུག་དེ་གཉིས་ཀྱི་ནང་ལ་ག་རེ་མདོ་སྡེ་རྒྱན་ལས་བྱུང་ཚུལ་སྐབས་སུ་ཨ་ནི་གཞན་དབང་སྒྱུ་མ་དང་འདྲ་སྟངས་དེ་དེ་ཤེས་ཚར་བ་གསུངས། ཡིན་ན་ད་གཞན་དབང་སྒྱུ་མ་དང་འདྲ་སྟངས་ག་རེ་ཟེར་ན། སྒྱུ་མའི་རྟ་དང་གླང་པོ་ཟེར་དེ། སྒྱུ་མའི་རྟ་དང་གླང་པོ་ཟེར་དེ་ཡོད་དེ་སྣང་རེ་ག་རེ་རྟ་དང་གླང་པོ་བཞིན་སྣང་ཡོད་རེད་དེ། འོ་ན་ག་རེ་དོན་ངོ་མ་ག་རེ་རྟ་དང་གླང་པོ་མ་རེད་བ། རྟ་དང་གླང་པོ་མེད་ན་ཡང་སྒྱུ་མའི་ངང་ཚུལ་གྱིས་བསླད་པའི་དབང་གིས་ཅི་རེད་རྟ་དང་གླང་པོ་ཟེར་སྣང་གི་ཡོད་རེད་བ། སྒྱུ་མ་ཟེར་དེ། སྒྱུ་མ་ཟེར་དེ་ག་འདྲ་ཟེར་ན་ཁོ་རྟ་དང་གླང་པོ་ལ་སོགས་པ་ཨ་ནི་ག་རེ་དེ་དང་དེ་མཚན་ཉིད་པ་རེད་མེད་ན་ཡང་ཨ་ནི་ག་རེ། ངང་ཚུལ་བསླད་པའི་དབང་གིས་ག་རེ་རྟ་དང་གླང་པོ་སོགས་སྣང་རེད་བ། དཔེ་སྒྱུ་མ་དེ་རེད་ད། དེ་བཞིན་དུ་གཟུགས་དང་སྒྲ་ལ་སོགས་པ་ག་རེ་ཕྱི་རོལ་དོན་དུ་གྲུབ་པའི་ངོས་ནས་གྲུབ་མེད་ན་ཡང་ཕྱི་རོལ་དོན་འཛིན་གྱི་བག་ཆགས་ཀྱི་དབང་གིས་ག་རེ་ཕྱི་རོལ་དོན་དུ་གྲུབ་པ་སྣང་གི་ཡོད་རེད། གཟུགས་སྒྲ་ལ་སོགས་པ་གཞན་དབང་རེད། གཟུགས་སྒྲ་ལ་སོགས་པའི་གཞན་དབང་དངོས་པོ་དེ་དག་ཕྱི་རོལ་ངོས་ནས་ཚིག་གྲུབ་མེད་ན་ཡང་ཨ་ནི་ག་རེ་ཕྱི་རོལ་དོན་འཛིན་གྱི་བག་ཆགས་ཀྱི་དབང་གིས་ག་རེ་ཕྱི་རོལ་དོན་དུ་གྲུབ་པའི་སྣང་བསྡད་ཡོད་རེད། དཔེར་ན། སྒྱུ་མའི་རྟ་དང་གླང་པོ་སོགས་ཁོ་རང་རྟ་དང་གླང་པོ་མེད་ན་ཡང་ངང་ཚུལ་གྱིས་བསླད་པའི་དབང་གིས་ག་རེ་རྟ་དང་གླང་པོ་སོགས་སྣང་བ་ནང་བཞིན་རེད། གཞན་དབང་སྒྱུ་མ་དང་དཔེར་བཞག་སྟངས་དེ་རེད་ད། འོག་ནས་བཤད་ཡོད་དེ་རེད། འོག་ནས་བཤད་དགོས་ཡ་ཡོད་དེ་རེད། སྒྱུ་མ་གཞན་དབང་སྒྱུ་མ་དང་དཔེ་བཞག་སྟངས་དེ་རེད་ད། ད་གཞན་དབང་སྒྱུ་མ་དང་དཔེ་འདྲ་སྟངས་དེ་འགྲིག་སོང་ང་། ད་གསུམ་པ་ག་རེ། དོན་དམ་པ་ངོ་བོ་ཉིད་མེད་པ། ད་དོན་དམ་པ་ངོ་བོ་ཉིད་མེད་པ་དེ་གཉིས་ཡོད། གཞན་དབང་ལ་ག་རེ། དོན་དམ་པ་ངོ་བོ་ཉིད་མེད་པ་གཅིག་དང་། ཡོངས་གྲུབ་ལ་དོན་དམ་པ་ངོ་བོ་ཉིད་མེད་པ་གཉིས་ཡོད། གཞན་དབང་ལ་དོན་དམ་པ་ངོ་བོ་ཉིད་མེད་པ་ཤེས་པས་དོན་དམ་པ་ངོ་བོ་ཉིད་མེད་པ་དེ་གོང་དུ་གཞན་དབང་སྒྱུ་མ་དང་འདྲ་སྟངས་དེ་ག་རེ་གཅིག་པ་རེད། གཞན་དབང་ལ་དོན་དམ་པ་ངོ་བོ་ཉིད་མེད་པ་ཤེས་པས་ནི་ག་རེ། དོན་དམ་པ་ངོ་བོ་ཉིད་མེད་པ་དེ་དཔེ་ག་རེ་ཟེར་ན། གཞན་དབང་སྒྱུ་མ་དང་དཔེ་བཀོད་པ་དེ་གཅིག་པ་གཅིག་རྐྱང་རེད་ལ། དོན་དམ་པ་ངོ་བོ་ཉིད་མེད་པ་ཉིད། དེ་ལས་ཀྱང་ཅིས་ཀྱང་བལྟ་བར་བྱའོ་ཟེར་དེ་ཟེར་ཡོད་ད། དེ་ཚིག་དེ་གི་དོན་དག་ག་ལ་ཟེར་ན། དོན་དམ་པ་ངོ་བོ་ཉིད་མེད་པ་ལ་གཞན་དབང་ལ་དོན་དམ་པ་ངོ་བོ་ཉིད་མེད་པ་བཞག་པ་དང་ག་རེ། ཡོངས་གྲུབ་ལ་དོན་དམ་པ་ངོ་བོ་ཉིད་བཞག་པ་གཉིས་ཀྱི་ནང་ནས་དང་པོ་ག་རེ། གཞན་དབང་ལ་དོན་དམ་པ་ངོ་བོ་ཉིད་མེད་པ་བཤད་ཡག་གི་དོན་དམ་པ་ངོ་བོ་ཉིད་མེད་པ་དེ་ཅི་རེད། དཔེ། གཞན་དབང་སྒྱུ་མ་དང་དཔེ་བཞག་སྟངས་ག་རེ་གཅིག་པ་རེད་ཟེར་དེ་ཚིག་དེ། ད་ཚིག་ཁོ་རང་མ་བཞག་ནས་འདི་ཚིག་དེའི་དོན་དག་ངོ་མ་དེ་རེད་བ། ད་ཚིག་འདིའི་དོན་དུ་བཞག་ཡིན་དུས་ལ་འདི་ཚིག་དེ་ཚིག་འགྲེལ་མ་རྒྱག་དེ་ཁ་བོ་ན་ཡིན་པ་ད། དོན་དམ་པ་ངོ་བོ་ཉིད་མེད་པ་ཟེར། དོན་དམ་པ་ངོ་བོ་ཉིད་མེད་པ། དེ་ལ་ཨ་ནི་ག་རེ་ཟེར་ན་འཇོག་ཚུལ་གཉིས་ཡོད་པ་ལས། དེ་ལས་ཟེར་ཏེ་དོན་དམ་པ་ངོ་བོ་ཉིད་མེད་པ་དེ་ལ་ག་རེ། འཇོག་ཚུལ་གཉིས་ཡོད་པ་དེ་ལས། དོན་དམ་པ་ངོ་བོ་ཉིད་དེ་ཟེར་རེད། དོན་དམ་པ་ངོ་བོ་ཉིད་མེད་པ་དེ་ལ། འཇོག་ཚུལ་ག་ཚོད། གཉིས་ཡོད་ར། ལས་ཟེར་རེད། གཉིས་ལས། འཇོག་ཚུལ་གཉིས་ལས། ཨ་ནི། གཅིག་ཟེར། འཇོག་ཚུལ་གཉིས་ལས་གཅིག་དང་པོ། རེད་བ། ད་འཇོག་ཚུལ་གཉིས་ལས་གཅིག་ག་རེ་ཡོད། གཞན་དབང་ལ་དོན་དམ་པ་ངོ་བོ་ཉིད་མེད་པ་ཟེར་གྱི་ཨེ་རེད། རེད། གཅིག་དེ། དེ་གཞན་དབང་ལ་དོན་དམ་པ་ངོ་བོ་ཉིད་མེད་པ་བཞག་པ་དེ་ཨ་ནི་ག་རེ། ཨ་ནི་དང་གི་དང་པོ་དེ་ནང་བཞིན་ག་རེ་བལྟ་བར་བྱའོ། དེ་ལས་ཀྱང་ཅིས་ཀྱང་ཟེར་ཀྱང་ང་སྒྲ་གཉིས་འགྲོ་བ་དེ་ལས། དེ་ལས་ཀྱང་ཅིས་ཀྱང་ཟེར་དེ་ཚིག་ཀྱང་གི་ནུས་པ་དེ་ཅིག་བསྟན་གི་དེ་ཏོག་ཙམ་ཁག་པོ་འདུག་བ། རེད་བ། དེ་ད་གྲངས་ངེས་འགྲེལ་བ་འདི་བྱས་ན་དེ་ཀྱང་གི་ཀྱང་སྒྲའི་གི་སྔ་མའི་གི་ག་རེ་བཤད་གི་འདུག་ཀྱང་སྒྲའི་ཕྱི་མའི་ག་རེ་བཤད་གི་འདུག་ཀྱང་གི་སྒྲ་སྔ་ཕྱི་གཉིས་ཀྱི་ནུས་པ་བསྟན་སྟངས། རེད་བ། ང་རང་གོ་ཐོག་སོང་ནས་འདི་ཀྱང་སྔ་མ་དེ་མེད་ན་ཡོད་སར་སོང་སོང་འདུག་དེ་ལས་ཟེར་བའི་འཇུག་ཚིག་གཉིས་པོ་དེ་ལས། ཨ་ནི་ཅི། ཨ་ནི་ཟེར་ག་རེ། གཞན་ལ་དེ་དང་ངོ་བོ་ཉིད་མེད་པ་ཨ་རེད། ཅི་དེ་ཡང་ཨ་ནི་ག་རེ། རེད་བ། ཨ་ནི་སྔར་ནང་བཞིན་བལྟ་བར་བྱའོ་ཟེར་ནས་ནི་འགྲིག་འདུག་ད་དེ་བས་དེ་དང་ངོ་བོ་ཉིད་མེད་པ་དང་པོ་དེ། ད་གཉིས་པ་དེ་རེད་ད། དེ་ལྟར་ཡང་དག་པར་དེ་ལ་འདི་ལྟ་སྟེ། ད་ཡོངས་གྲུབ་ལ་དེ་དང་ངོ་བོ་ཉིད་མེད་པར་བྱ་བ། དེ་ལ་འདི་ལྟར་དཔེར་ན། ནམ་མཁའ་ནི་གཟུགས་ཀྱི་ངོ་བོ་ཉིད་མེད་པ་ཙམ་གྱིས་རབ་ཏུ་ཕྱེ་བ་དང་ཐམས་ཅད་དུ་སོང་བ་ཇི་ལྟ་བ་དེ་ལྟ་བུ་ནི་ཟེར། དེ་དང་ངོ་བོ་ཉིད་མེད་པ། དེ་ལས་ཆོས་བདག་མེད་པའི་ཨ་ནི་ཀ་རབ་ཏུ་ཕྱེ་བ་དང་ཐམས་ཅད་དུ་སོང་བ་ཅིག་བལྟ་བར་བྱ་སྟེ་ཟེར་གྱི་འདུག་དཔེར་ན་ནམ་མཁའ་ནི། དགག་བྱ་ག་རེ། གཟུགས་ཀྱི་ངོ་བོ་བཀག་ཙམ་གྱིས། དགག་བྱ་ཐོགས་པ་དང་རེག་པའི་གཟུགས་ཀྱི་ངོ་བོ་ག་རེ་མེད་ཙམ་གྱིས། བཀག་པ་ཙམ་གྱིས་མེད་དགག་ལ། དགག་ཕྱོགས་ནི་ག་རེ། དཔེར་ན་དེ་འདི་འདྲ་ཟེར་གྱི་འདུག་དཔེར་ན་ནམ་མཁའ་དེ། ནམ་མཁའ་ནི། རེད་བ། དགག་ཕྱོགས་ནི། ཨ་ནི་ག་རེ། གཟུགས་ཀྱི་ཐོགས་རེག་ལ་སོགས་པ་ཨ་ནི་ག་རེ་མེད་པ་ཙམ། བཀག་པ་ཙམ་གྱིས། རེད་བ། ཨ་ནི་རབ་ཏུ་ཕྱེ་བ་ཟེར་ན་བཀག་པ་ཙམ་གྱིས་ཆ་ནས་བཞག་པ་ཟེར་ཡོད་ད། ཟེར་རེ་མེད་དགག་ཟེར། སྒྲུབ་ཕྱོགས་ནི། ཤེས་བྱ་ཐམས་ཅད་ལ་ག་རེ་སོང་བ། རེད་བ། ནམ་མཁའི་གི་གཟུགས་ཅན་ཐམས་ཅད་གང་འཇལ་གི་ཡོད་རེད་བ། སྒྲུབ་ཕྱོགས་ནི་ཁོ་ག་རེ། རྟེན་ཆོས་ཅན་ཐམས་ཅད་ལ་ག་རེ་སོང་བ། དེ་ཇི་ལྟ་བུ་དེ་ལྟ་བུ། དོན་དམ་པར་ངོ་བོ་ཉིད་མེད་པ་དེ་ཡང་ཨ་ནི་ཅི་རེད་ཟེར་ན་དགག་ཕྱོགས་ནི་ག་རེ། དགག་བྱ་ཆོས་བདག་གི་ག་རེ་ངོ་བོ་མེད་པ་ཙམ། བཀག་པ་ཙམ་གྱིས་རབ་ཏུ་ཕྱེ་བ། སྒྲུབ་ཕྱོགས་ནི། རྟེན་ཆོས་ཅན་ཐམས་ཅད་ལ་ག་རེ་སོང་བ་དེ་གཅིག་པ་རེད་ཟེར། མདོར་ན་ག་རེ་བྱས་ཏེ་ཆོས་ཅན་གཉིས་བཞག་འདུག་བ། ཡོངས་གྲུབ་དེ་ནམ་མཁའ་དང་འདྲ་བ་རེད་ཟེར། ཅི་ནས་འདྲ་རེད་ཟེར་ན་ནམ་མཁའ་དེ་དགག་ཕྱོགས་ནི། དགག་བྱ་ཐོགས་རེག་ལ་སོགས་པའི་གཟུགས་ཅན་བཀག་གི་འདུག་བ། སྒྲུབ་ཕྱོགས་ནི་གཟུགས་ཅན་ཐམས་ཅད་ག་རེ་གང་འཇལ་གི་འདུག་བ། དེ་ནང་བཞིན་ཨ་ནི་ཡོངས་གྲུབ་ཟེར་དེ་དགག་ཕྱོགས་ནི་ག་རེ། དགག་བྱ་ཆོས་ཀྱི་བདག་ག་རེ་བཀག་དེ་རེད། སྒྲུབ་ཕྱོགས་ནི་ག་རེ། ཆོས་ཅན་ཐམས་ཅད་ཀྱི་དུས་སུ་ག་རེ། གང་འཇལ་ཟེར་ན་ཆོས་ཅན་ཐམས་ཅད་ལ་ག་རེ་ཁྱབ་བསྡད་ཡོད་རེད། ད་ཡོངས་གྲུབ་དཔེ་དེ་ཏན་ཏན་ཞིག་དཔེར་ན་གསལ་པོ་འདུག་བ། མདོ་ཁོ་རང་ནས་གསལ་པོ་འདུག་ཡང་ད་ཀུན་བརྟགས་ནམ་མཁའི་མེ་ཏོག་དང་འདྲ་བ་ནི་ག་རེ། རྟོག་པས་བཏགས་པ་ཙམ་གྱི་དཔེ་ཡིན་གྱི་ཤེས་བྱ་ལ་མི་སྲིད་པའི་དཔེ་མིན་ནོ། ཀུན་བརྟགས་ནམ་མཁའི་མེ་ཏོག་ནང་བཞིན་རེད་ཟེར། ནམ་མཁའི་མེ་ཏོག་ཤེས་བྱ་ལ་མེད་པ་ནང་བཞིན་ག་རེ། ཀུན་བརྟགས་ག་རེ། ཤེས་བྱ་ལ་མེད་པ་ནམ་མཁའི་མེ་ཏོག་ནང་བཞིན་རེད་ཟེར། དེ་གོ་འཕྲོད་སྲིད་ཉེན་ཁ་ཡོད་རེད་བ། མི་ཁ་ཤས་དེ་གོ་སྲིད་ཉེན་ཁ་ཡོད་རེད་བ། དེ་གསལ་པོ་བཟོ་གི་ཡོད་ད། ཀུན་བརྟགས་ནམ་མཁའི་མེ་ཏོག་དང་འདྲ་ཟེར་བའི་དེ་རྟོག་པས་བཏགས་ཙམ་གྱི་ཆ་ནས་ག་རེ། འདྲ་རེད་མ་གཏོགས་ཤེས་བྱ་ལ་མི་སྲིད་པའི་ཆ་ནས་ག་རེ། དཔེ་བྱས་པ་མ་རེད། གཞན་དབང་སྒྱུ་མ་དང་འདྲ་ཚུལ་ནི་འོག་ནས་ག་རེ། འཆད་པར་འགྱུར་ཟེར། གཞན་དབང་སྒྱུ་མ་དང་འདྲ་མིན་འདྲ་ཚུལ་དེ་འོག་ནས་བཤད་ཀྱི་ཡིན་ཟེར། ད་འོག་ནས་ད་གིན་བཤད་ཚར་བ། མདོ་སྡེ་རྒྱན་ལ་གསུངས་ཚུལ་སྐབས་སུ་ནི་ག་རེ་བཤད་ཀྱི་ཡོད་རེད། ཡོངས་གྲུབ་ཀྱི་དཔེ་དེ་ནི་ག་རེ། དཀྱིལ་ན་གསལ་ལོ། ཡོངས་གྲུབ་ནམ་མཁའ་དང་འདྲ་སྟངས་དེ་ནི་མདོ་ཁོ་རང་རང་ནང་གསལ་པོ་འདུག་ལ། གསལ་པོ་འདུག་ཨ། དགག་ཕྱོགས་སྒྲུབ་ཕྱོགས་གཉིས་ཀྱི། འོ་ཡ། ད་ངོ་བོ་ཉིད་མེད་པར་གསུངས་པའི་ངོ་བོ་ཉིད་མེད་ཚུལ་ནི་དེ་ལྟར་དུ་ཤེས་བྱོས། དེ་ལྟར་མིན་ན་ངོ་བོ་ཉིད་གསུམ་ཀ་རང་གི་མཚན་ཉིད་ཀྱིས་མ་གྲུབ་པ་ལ་ངོ་བོ་ཉིད་མེད་པར་བཤད་ན་ངོ་བོ་ཉིད་མེད་པར་གསུངས་པའི་མདོ་སྡེ་ལ་ལྟ་ཞིག་ཡོད་པ་ཞེན་པ་ཡིན་ལ། དེ་ལྟ་ན་མེ་ལྟ་བུ་ཆད་པར་ལྟ་བ་ཐོབ་པར་འགྱུར་ཏེ། ངོ་བོ་ཉིད་གསུམ་ཀ་ལ་སྐུར་བ་འདེབས་པའི་མཚན་ཉིད་མེད་པར་ལྟ་བ་ཆད་དུ་འགྱུར་བའི་ཕྱིར་ཟེར་འདུག་མཚན་ཉིད་གསུམ་པོ་དེ་ལ་ངོ་བོ་ཉིད་མེད་ཟེར་དུས་ཀྱི་ངོ་བོ་ཉིད་མེད་ལུགས་དེ་གོང་དུ་བཤད་པ་ནང་བཞིན་རེད་ཟེར། ར། ངོ་བོ་ཉིད་མེད་པར་གསུངས་པའི་ངོ་བོ་ཉིད་མེད་ཚུལ་ནི་གོང་དུ་ད་དཔེ་དེ་གཉིས་ཀའི་དོན་ལ་བཤད་ཚར་ར། གོང་དུ་མདོ་སྡེ་རྒྱས་བཤད་སྐབས་སུ་ཁོ་རང་དོན་གྱི་ཆ་ནས་བཤད་ར། ད་ལྟ་ག་རེ་བཤད། དཔེ་སྐབས་སུ་བཤད་ད། ད་གོང་དུ་དཔེ་དེ་གཉིས་ཀྱི་སྟེང་ནས་ངོ་བོ་ཉིད་མེད་ལུགས་དེ་བཤད་ཚར་ར། ཨ་ནི་ངོ་བོ་ཉིད་གསུམ་པོ་དེ་ངོ་བོ་ཉིད་མེད་ལུགས་དེ་དཔེ་དེ་གཉིས་ཀྱི་སྟེང་ནས་གོང་དུ་བཤད་པ་དེ་ལྟར་ཡིན་ཤེས། དེ་ལྟར་བཤད་ཅེས། གོང་དུ་བཤད་པ་དེ་ལྟར་རེད་ཟེར། དེ་ལྟར་མིན་པ་ངོ་བོ་ཉིད་གསུམ་ཀ་རང་གི་མཚན་ཉིད་ཀྱིས་མ་གྲུབ་པའི་རྒྱུ་མཚན་གྱིས་ག་རེ། ངོ་བོ་ཉིད་མེད་པར་བཤད་ན། ངོ་བོ་ཉིད་མེད་པ་ཡིན། དཔེར་ན་ཀུན་བརྟགས་རང་གི་མཚན་ཉིད་མ་གྲུབ་པའི་ངོ་བོ་ཉིད་མེད་པར་བཤད་རོགས། དེ་ནང་བཞིན་གཞན་དབང་རང་གི་མཚན་ཉིད་མ་གྲུབ་པའི་གཞན་དབང་ངོ་བོ་ཉིད་མེད། ཡོངས་གྲུབ་རང་གི་མཚན་ཉིད་མ་གྲུབ་པའི་ཡོངས་གྲུབ་ངོ་བོ་ཉིད་མེད་ཟེར་དེ་འདྲའི་སྐད་ཆ་བཤད་ན། དེ་ནི་ག་རེ་ཆོག་ཟེར་ན། ཡུལ་རྒྱས་འབྲིང་བསྡུས་གསུམ་ལ་སོགས་པའི་མདོ་སྡེ་དེ་གྱི་ག་རེ། ཚིག་ཟུར་གྱིས་གསུངས་པ་ནང་བཞིན་ག་རེ་སྒྲ་ཇི་བཞིན་པ་ཡིན་ཆོག་འགྲོ་གི་རེད། ངོ་བོ་ཉིད་མེད་པར་གསུངས་པའི་ཨ་ནི་ག་རེ་མདོ་སྡེ་ལ་སྒྲ་ཇི་བཞིན་པ་ཞེན་པ་ཡིན་ཟེར་ན། ཨ་ནི་ རྒྱས་འབྲིང་བསྡུས་གསུམ་ལ་སོགས་པའི་ཡུལ་དུ་འདོད་པའི་ཚིག་ཟུར་ནང་བཞིན་གསུངས་པ་ནང་བཞིན་སྒྲ་ཇི་བཞིན་དུ་ཆགས་འགྲོ་གི་རེད། དེ་ལྟ་ན། ད་ཁོ་ཚོ་གི་ཚིག་ཟུར་གསུངས་པ་ནང་བཞིན་སྒྲ་ཇི་བཞིན་པ་ཡིན་ཟེར་ལབ་བཞག་ན། དེ་ལ་ག་རེ་ཆགས་འགྲོ་ཟེར་ན། མེ་དཔག་མེ་ལྟ་བུ་ཆད་པ་དང་ནི་ག་རེ། ཆད་ལྟ་བ་ཐོབ་པ་འགྱུར། ཨ་ནི་ག་རེ་ལྟ་བ་ཐོབ་པ་འགྱུར་ཏེ་ཨ་ནི་ག་རེ་ཟེར་ན་ཆད་ལྟ་ལ་སོང་འགྲོ་གི་རེད་ལ། ཁོ་ཚོ་གི་གསུང་གི་སྒྲ་ཇི་བཞིན་སྒྲ་ཟུར་ནང་བཞིན་གསུངས་པ་ཁས་ལེན་ལས་གོ་ས་དེ་ག་རེ་ད། ཆད་ལྟ་ལ་སོང་འགྲོ་གི་རེད། རྒྱུ་མཚན་ཅི་རེད་ཟེར་ན། ངོ་བོ་ཉིད་གསུམ་ཀ་ལ་ག་རེ། སྐུར་བ་འདེབས་པའི་མཚན་ཉིད་མེད་པའི་ལྟ་བ་ཅན་དུ་འགྱུར་བའི་ཕྱིར་རོ་ཟེར་དང་། མཚན་ཉིད་གསུམ་ཀ་ལ་ག་རེ། སྐུར་འདེབས། མཚན་ཉིད་མེད་པའི་ག་རེ། སྐུར་འདེབས་ཆགས་འགྲོ་གི་རེད་ལ། ད་ཆགས་ཚུལ་ག་རེ་ཟེར་ན་འདི་ལྟ། ཆགས་ལུགས་ཆགས་སྟངས་དེ་ཅི་འདྲ་རེད་ཟེར་ན་འདི་ལྟ། གཞན་དབང་རང་གི་མཚན་ཉིད་ཀྱིས་གྲུབ་པ་མེད་ན་ག་རེ། སྐྱེ་བ་དང་འགག་པ་མི་རུང་བས་གཞན་དབང་ལ་ག་རེ། སྐུར་འདེབས་ཆགས་འགྲོ་གི་རེད། གཞན་དབང་ལ་རང་གི་མཚན་ཉིད་ཀྱིས་གྲུབ་པ་མེད་ཟེར་ན་གཞན་དབང་ཚིག་སྐྱེ་བ་དང་ནི་ག་རེ། འགག་ཡག་གི་ཨ་ནི་ག་རེ། རྣམ་གཞག་དེ་འཐད་གི་མ་རེད། དེ་ཡིན་ཙང་གཞན་དབང་ལ་ག་རེ། སྐུར་འདེབས་ཆགས་འགྲོ་གི་རེད། ཡོངས་གྲུབ་རང་གི་མཚན་ཉིད་ཀྱིས་མེད་ན་ག་རེ། དངོས་པོའི་གཤིས་ལུགས་སུ་མི་འགྱུར་བའི་ལུགས་སོ། ཡོངས་གྲུབ་ལ་རང་གི་མཚན་ཉིད་ཀྱིས་གྲུབ་པ་མེད་ན། ཡོངས་གྲུབ་དེ་ག་རེ། དངོས་པོའི་གནས་ལུགས་མཐར་ཐུག་དེ་ཆགས་ཀྱི་མ་རེད་ཟེར། གནས་ལུགས་མཐར་ཐུག་པ་དེ་ཆགས་ཀྱི་མ་རེད་ཟེར། ད་ཁ་ཅིག་དོགས་པ་སྐྱེ་ར། གལ་ཏེ་རང་གི་མཚན་ཉིད་ཀྱིས་མ་གྲུབ་པ་ལྟ་བ་ངོ་བོ་ཉིད་གཞན་ཉིད་སྐུར་འདེབས་ཡིན་དུ་ཆུག་ཀྱང་། གལ་ཏེ་རང་གི་མཚན་ཉིད་ཀྱིས་མ་གྲུབ་པ་ལ་གཞན་དབང་རང་གི་མཚན་ཉིད་མ་གྲུབ་པ་ན་གཞན་དབང་སྐྱེ་འགག་མི་རུང་། ཡོངས་གྲུབ་རང་གི་མཚན་ཉིད་ཀྱིས་མ་གྲུབ་ན་ཡོངས་གྲུབ་ག་རེ། དངོས་པོའི་གཤིས་ལུགས་སུ་མི་འགྱུར་བའི་ཡིན་ཙང་། ཁོ་ཉིད་རང་གི་མཚན་ཉིད་མ་གྲུབ་ན་ཁོ་ཉིད་སྐུར་འདེབས་འགྲོ་རུང་ཟེར་གྱི་དེ་ག་རེ། དེ་བདེན་པ་རེད། ཡིན་དུ་ཆུག་ཆུག་དེ་ཡིན་པའི་དབང་དུ་བཏང་ན་ཡང་། ཀུན་བཏགས་ལ་སྐུར་འདེབས་སུ་ཇི་ལྟར་འགྱུར་སྙམ་ན། ཀུན་བཏགས་ལ་སྐུར་འདེབས་ག་ནས་འགྱུར། ཀུན་བཏགས་རང་གི་མཚན་ཉིད་མ་གྲུབ་པ་རེད་བ། དེ་ཀུན་བཏགས་རང་གི་མཚན་ཉིད་མ་གྲུབ་པ་ཡིན་ཙང་དེ་ནི་ཀུན་བཏགས་རང་གི་མཚན་ཉིད་མ་གྲུབ་པ་དེ་རང་གི་མཚན་ཉིད་མ་གྲུབ་པ་ལ་རེད། དེ་ལས་དེ་སྐུར་འདེབས་ག་ནས་ཆོག་གི་རེད། མཚན་ཉིད་གསུམ་ཀ་ལ་རང་གི་མཚན་ཉིད་མ་གྲུབ་ཟེར་ལབ་ན། རེད་བ། མཚན་ཉིད་གསུམ་ཀ་ལ་སྐུར་འདེབས་འགྲོ་གི་རེད་ཟེར་ལབ་སོང་ཨ། མཚན་ཉིད་གསུམ་ཀ་ལ་སྐུར་འདེབས་འགྲོ་ཟེར་ནས་འགྲིག་གི་མི་འདུག་བ། གཞན་དབང་དང་ཡོངས་གྲུབ་ལ་སྐུར་འདེབས་འགྲོ་ཟེར་ནས་འགྲིག་གི་འདུག་ཁྱེད་གཉིས་རང་གི་མཚན་ཉིད་གྲུབ་བསྡད་ཡོད་ཙང་རང་གི་མཚན་ཉིད་མ་གྲུབ་ཟེར་ལབ་ན་ཁྱེད་གཉིས་སྐུར་འདེབས་ཟེར་འགྲིག་གི་འདུག་སྟེ། ཀུན་བཏགས་ལ་སྐུར་འདེབས་ཟེར་ལབ་ན་འགྲིག་གི་མི་འདུག་ཀུན་བཏགས་རང་གི་མཚན་ཉིད་མ་གྲུབ་པ་རེད་བ་ཟེར་ལ། དེ་དོགས་པ་དེ་སྐྱེ་རེད་བ། ངོ་བོ་ཉིད་གཞན་ཉིད་རང་གི་མཚན་ཉིད་ཀྱིས་མེད་ན་དེ་ཉིད་ཐ་སྙད་དུ་ཡང་མེད་པར་འགྱུར་ལ། རེད་བ། དེ་ཉིད་མེད་སྟངས་དེ་གོང་དུ་བཤད་ཚར་བ། དེ་ལྟ་ན་ཀུན་བཏགས་འདོགས་ས་གི་ཀུན་བཏགས་བཏགས་ས་གི་གདགས་གཞི་གཞན་དབང་། ཀུན་བཏགས་ཚིག་འདོགས་ངེས་ངེས་མིང་དུ་བཏགས་པ། ཨ་ནི་ག་རེ་ཐ་སྙད་དུ་ཡང་མེད་འགྲོ་གི་རེད། དེ་མེད་ཟེར་ན་ཀུན་བཏགས་བཏགས་ས་གི་གཞི་དང་བཏགས་ངེས་མེད་ཟེར་ན་ག་རེ། ཀུན་བཏགས་ཁོ་རང་ཡང་མེད་བཟོ་གི་རེད། ཀུན་བཏགས་ལ་ཐ་སྙད་སྐུར་འདེབས་འགྲོ་སྟངས་དེ་འདྲ་རེད། ཀུན་བཏགས་ལ་དངོས་སུ་སྐུར་འདེབས་འགྲོ་ཡ་མ་རེད་ད། སྐོར་ར་ཞིག་རྒྱག་ནས་འགྲོ་ཡ། སྐད་རིགས་རྒྱག་ནས་ཨེ་ན་སྐོར་རྒྱག་ཡིན་དོ། ཁ་ཐུག་རྒྱག་ཡ་མ་རེད། ཨེ་ཞིག་སྐོར་རྒྱག་ཡ། ཀུན་བཏགས་སྐུར་འདེབས་འགྲོ་སྟངས་དེ། ཁ་ཐུག་ཀུན་བཏགས་རང་གི་མཚན་ཉིད་མ་གྲུབ་ན་ཀུན་བཏགས་སྐུར་འདེབས་འགྲོ་གི་མ་རེད་བ། འགྲོ་མ་རེད། འགྲོ་མ་རེད། ཀུན་བཏགས་རང་གི་མཚན་ཉིད་མ་གྲུབ་པ་རེད་དེ། ཡིན་ན་ཀུན་བཏགས་མཚན་ཉིད་མ་གྲུབ་པ་བཏགས་བཞག་ན་ཀུན་བཏགས་ལ་སྐུར་འདེབས་ག་འདྲ་ཆོག་གི་ཟེར་ན། མཚན་ཉིད་མ་གྲུབ་པ་བཏགས་བཞག་ན་གཞན་དབང་ཁྱོན་ནས་མེད་འགྲོ་གི་རེད། གཞན་དབང་ཁྱོན་ནས་མེད་ཟེར་ན་ཀུན་བཏགས་བཏགས་ས་གི་གདགས་གཞི་གཞན་དབང་དང་ཀུན་བཏགས་འདོགས་ངེས་ག་རེ། སྒྲ་རྟོག་ག་རེ། མེད་ཟེར་རེད། དེ་ནི་བཏགས་པའི་ཀུན་བཏགས་ཡིན་ག་རེ། ཡིན་ཆོག་རེད། ཀུན་བཏགས་ལ་སྐུར་འདེབས་འཇོག་སྟངས་དེ་འདྲ་རེད་ཟེར། ད་དེའི་ཁུངས་འགྲོ་གི་རེད་པ། ད་དེ་ལྟ་ཡིན་ཁུངས། དེ་རྗེ་རིན་པོ་ཆེས་གསུངས་རེད་བ། ད་རྗེ་རིན་པོ་ཆེས་ཁོ་རང་གསུང་ཡག་གི་ཁུངས་དེ་ལྟ་ཡང་མདོ་དགོངས་འགྲེལ་ལས། དེ་གི་ཁུངས་དེ། དེ་ལྟ་ཡང་དགོངས་འགྲེལ་ལས། ངས་དགོངས་དོན་བཤད་པ་ཟབ་མོ་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་མི་ཤེས་ཏེ། ཆོས་དེ་ལ་མེད་ཀྱང་ཆོས་འདི་དག་ཐམས་ཅད་ནི་ངོ་བོ་ཉིད་མེད་པ་ཁོ་ནའོ། ངས་དགོངས་དོན་བཤད་པ། སྟོན་པ་བཅོམ་ལྡན་འདས་ཁོ་རང་གི་དགོངས་པ་ཨ་མ་ཏིག་ཏིག་ན་དེ། རེད་བ། བཤད་པ་དེ། ཟབ་མོ་ཡང་དག་པ་ཇི་ལྟ་བ་བཞིན་དུ་ཤེས་ཀྱི་མི་འདུག་སུས། ཨ་མ་པ་ཟེར་གྱི་ཡོད་ད། ཨ་མ་པ་སུ། ཐལ་འགྱུར་བ། ཐལ་འགྱུར་བ། དེ་ད་ལྟ་སུས་ཟེར་གྱི་ཡོད། སེམས་ཙམ་པའི་ལྟ་གྲུབ་གཞིར་བཞག་ནས་བཤད་ཀྱི་ཡོད་རེད་བ། སེམས་ཙམ་པའི་གྲུབ་མཐའ་གཞིར་བཞག་ནས་བཤད་ཀྱི་ཡོད། སེམས་ཙམ་པའི་ལྟ་གྲུབ་དང་གྲུབ་མཐའ་གཞིར་བཞག་ཡོད་རེད། སྟོན་པ་བཅོམ་ལྡན་འདས་ཀྱི་དགོངས་པ་མཐར་ཐུག་ཟབ་མོ་སྟོང་པ་ཉིད་ཀྱི་གནས་སྟངས་ཡང་དག་པ་ཇི་ལྟ་བ་བཞིན་དུ་ག་མ་ཤེས་ཀྱི། སུ་ཟེར་ན་སྤྱིར་བཏང་དབུ་མ་པ། ལྷག་པར་དུ་སུ། ཐལ་འགྱུར་བ། ཐལ་འགྱུར་བ། མི་ཤེས་ཏེ། ཡིན་ན་ཁོང་ཚོ་ཆོས་དེ་ལ་མེད་ཀྱང་ཟེར། ཆོས་གང་དེ་ལ། ཟབ་མོ་སྟོང་པ་ཉིད་ཀྱི་ཆོས་ལ་མེད་ཀྱང་ཟེར། ཡིན་ན་ཡང་ཁོང་ཚོ་ག་རེ་ཟེར་གྱི་འདུག་ཟེར། མེད་པ་ཡོད་རེད་དེ། མེད་པ་ཡིན་ན་ཡང་ཁོང་ཚོ་ག་རེ་ཟེར་ན། ཆོས་འདི་དག་ཐམས་ཅད་ནི་གཟུགས་ནས་རྣམ་མཁྱེན་བར། ཆོས་འདི་དག་ཐམས་ཅད་ག་རེ། མཚན་ཉིད་ངོ་བོ་ཉིད་མེད་པ་ཁོ་ན་ཡིན། རེད་བ། ཆོས་འདི་དག་ཐམས་ཅད་ནི་རང་གི་མཚན་ཉིད་ཀྱིས་གྲུབ་པའི་ཁར་མ་སྐྱེས་པ་མ་འགགས་པ་གཟོད་མ་ནས་ཞི་བ་རང་བཞིན་གྱིས་འོད་གསལ་མྱ་ངན་ལས་འདས་པ་ཁོ་ནའོ་ཞེས། ཨ་ནི་ཆོས་ཀྱི་དོན་སྒྲ་ཟུར་གར་སྒྲ་ཇི་བཞིན་པ་ཁོ་ན་གར་མངོན་པ་ཞེན་དེ་རེད། ད་སྒྲ་ཟུར་སྒྲ་ཇི་བཞིན་དུ་ཁས་ལེན་དེ་ཡོད་རེད། དེ་དག་གཞི་དེས་ན། རེད་བ། ཁས་ལེན་ཚུལ་གྱི་ རེད་བ། རྒྱུ་དང་རྐྱེན་དེ་ལ་ད་ག་རེ་བྱེད་རེད། ཆོས་ཐམས་ཅད་ལ་ག་རེ་ཡོད། མེད་པར་ལྟ་བ་དང་མཚན་ཉིད་མེད་པར་ལྟ་བ་དག་པར་འགྱུར་ཏེ། རེད་བ། དེ་དག་ཟེར་ན་ག་རེ་ཟེར། དེ་འདྲའི་ངོ་བོ་ཉིད་མེད་པ་མ་སྐྱེས་པ་མ་འགགས་པ་གཟོད་མ་ནས་ཞི་བ་རང་བཞིན་གྱིས་གྲུབ་པའི་མྱ་ངན་ལས་འདས་པ་ཟེར་རང་གི་མཚན་ཉིད་མེད་ཟེར་དེ་གི་ཨེ་འདོད། དེ་འདྲའི་མེད་ཚུལ་དེ་དག་ཟེར། ད་རང་གི་མཚན་ཉིད་མེད་ཟེར་དེ་གི་ག་རེ་ཟེར་གི་རེད། ཁྲིད་གཞི་ཟེར་ན་འདྲ། འཇུག་རྩ་ཟེར་ན་འདྲ། རྟགས་སུ་གཞི་དེས། ཨ་ནི་ཆོས་ཐམས་ཅད་ལ་ག་རེ། མེད་པར་ལྟ་བ་དང་མཚན་ཉིད་མེད་པར་ལྟ་བ་ཐོབ་པར་འགྱུར་གྱི་རེད། ད་མེད་པར་ལྟ་བ་དང་མཚན་ཉིད་མེད་པའི་ལྟ་བ་ཐོབ་ན། ཨ་ནི་ཆོས་ཐམས་ཅད་ལ་ག་རེ། མཚན་ཉིད་མེད་པའི་ནི་སྐུར་འདེབས་ཆགས་འགྲོ་གི་རེད། ག་འདྲས་ཆགས་ཀྱི་རེད་ཟེར་ན། ཆོས་ཐམས་ཅད། ཆོས་རྣམས་ཀྱི་ག་རེ། ཀུན་བརྟགས་པའི་མཚན་ཉིད་ལ་ཡང་སྐུར་བ་འདེབས། ཆོས་རྣམས་ཀྱི་གཞན་གྱི་དབང་གི་མཚན་ཉིད་དང་ཡོངས་སུ་གྲུབ་པའི་མཚན་ཉིད་གསུམ་ཀ་ལ་ཡང་ག་རེ། སྐུར་འདེབས་ཆགས་འགྲོ་གི་རེད། དེ་རྒྱུ་མཚན་ཅི་ཞིག་ཞེ་ན། ད་དུང་ཡང་དག་པོ། འདི་ལྟར་གཞན་གྱི་དབང་གི་མཚན་ཉིད་དང་ཡོངས་སུ་གྲུབ་པའི་མཚན་ཉིད་ཡོད་ན་ནི། གཞན་དབང་དང་ཡོངས་གྲུབ་གཉིས་ལ་རང་གི་མཚན་ཉིད་ཡོད་ན་ནི། ཨ་ནི་ག་རེ། ཀུན་བརྟགས་པའི་མཚན་ཉིད་ཀྱང་ཨ་ནི་བཞག་ཐུབ་ཀྱི་རེད། གཞན་དབང་དང་ཡོངས་གྲུབ་ཀྱི་རྣམ་གཞག་འཐད་ན་ག་རེ། ཀུན་བརྟགས་ཀྱི་རྣམ་གཞག་དེ་འཐད་ཀྱི་རེད། དེ་ལ་གང་དག་གཞན་གྱི་དབང་གི་མཚན་ཉིད་དང་ཡོངས་སུ་གྲུབ་པའི་མཚན་ཉིད་ལ་མཚན་ཉིད་མེད་པར་མཐོང་བ་ཆགས་ན། དེའི་གར་ཆགས། ཀུན་བརྟགས་པའི་མཚན་ཉིད་ལ་སྐུར་བ་ཆགས་འགྲོ་རེད། ད་ཁྱོད་ཚོ་ད་གོང་དུ་བཤད་སོང་བ། རྒྱུ་མཚན་དེ་ལྟ་བས་ན་དེ་དག་ག་རེ་ཡིན། མཚན་ཉིད་གསུམ་ཀ་ལ་གསུམ་ཆ་ལ་ཡང་ན་ག་རེ། སྐུར་བ་འདེབས་པ་ཞེས་བྱའོ། ཞེས་སོ་ཟེར་ནས། ཨ་ཡ། ད་དེ་ནང་ལ་ཚིག་དེ་ཚོ་ཁོ་ཁ་ཁ་བ་དེ་ཚིག་རྩ་འདེད་བཟོ་གི་ཡོད་ད། དེ་ལ་སྒྲ་ཇི་བཞིན་དུ་གཞན་ཞེས་པའི་སྒྲ་ནི། ངོ་བོ་ཉིད་མེད་པར་བསྟན་པའི་མདོ་སྡེ་ལས་ཆོས་ཐམས་ཅད་དོན་དམ་པར་རང་བཞིན་གྱིས་སྟོང་པ་དང་ངོ་བོ་ཉིད་དང་རང་གི་མཚན་ཉིད་ཀྱིས་སྟོང་ཞེས་གསུངས་པ་རྣམས་ཡིན་ལ་ཟེར། རེད་བ། དེ་ལ་སྒྲ་ཇི་བཞིན་དུ་གཞན་ཞེས་པའི་སྒྲ་དེ་ག་རེ་གོ་དགོས་ཟེར་ན། གཟུགས་ནས་རྣམ་བརྗོད་པ་ཆོས་ཐམས་ཅད་ག་རེ། མཚན་ཉིད་ངོ་བོ་ཉིད་མེད་པར་བསྟན་པའི་མདོ་སྡེ་དེ་སུ་རེད། ཤེར་ཕྱིན། ཤེར་ཕྱིན་ཡིན་པ། དེ་ལས་ཆོས་ཐམས་ཅད་ག་རེ། དོན་དམ་པར་རང་བཞིན་གྱིས་སྟོང་། ངོ་བོ་ཉིད་ཀྱིས་སྟོང་། རང་གི་མཚན་ཉིད་ཀྱིས་སྟོང་ཟེར་དེའི་ཚིག་དེ་རེད། དེ་ལ་སྒྲ་ཇི་བཞིན་དུ་གཞན་ཞེས་པའི་སྒྲ་དེ་དེ་རེད་ཟེར་བ། རེད་བ། དེ་དག་ལ་ཇི་ལྟར་བསྟན་པ་ལྟར་ཨ་ནི་འཛིན་པ་དེ། ཚིག་ཟིན་དེ་དག་ཇི་ལྟར་བསྟན་པ་ནང་བཞིན་ཡིན་ཟེར་བསམ་བཞག་ན་ཨ་ནི་ག་རེ། སྒྲ་ཇི་བཞིན་དུ་ཞེན་པ་འདེབས་པའི་ལུགས་ཟེར་གྱི། གསལ་པོ་འགྲེལ་བཤད་རྒྱག་གི་འདུག་བ། གཞན་དབང་དང་ཡོངས་གྲུབ་མཚན་ཉིད་ལ་མཚན་ཉིད་མེད་པར་མཐོང་བ་ནི་དེ་གཉིས་རང་གི་མཚན་ཉིད་ཀྱིས་མ་གྲུབ་པར་ལྟ་བ་སྟེ། དེ་རྒྱུ་མཚན་ཅི་ཞིག་ཞེ་ན་ཞེས་པ་མན་ཆད་ཀྱིས་ཨ་ནི་ག་རེ་ཡིན། དེ། གཞན་དབང་དང་ཡོངས་གྲུབ་ལ་མཚན་ཉིད་མེད་པར་མཐོང་ན། དེ་གཉིས་ཨ་ནི་ག་རང་གི་མཚན་ཉིད་ཀྱིས་མ་གྲུབ་པར་ལྟ་འགྲོ་གི་འདུག་བ། དེ་ཅི་ཞིག་ཞེ་ན་ཞེས་པ་དེ་མན་ཆད་ག་རེ། ངོ་བོ་ཉིད་གསུམ་ཀ་ལ་ག་རེ། སྐུར་འདེབས་འགྲོ་ལུགས་ཀྱི་རྒྱུ་མཚན་གྱིས་བསྟན་པ་རེད་ཟེར། ད་ངས་མདོ་ཡིན་འདོད་ཀྱི་ཚིག་ཡོང་སྐད་ཆ་བཤད་དེ་ཡོད་ད། རང་གི་མཚན་ཉིད་ཀྱིས་སྐྱེ་བ་དང་འགག་པ་མེད་པར་གསུངས་པ་ལྟར་བཟུང་ན་གཞན་དབང་ལ་སྐུར་འདེབས་སུ་འགྱུར་བའི་ཕྱིར་གཞན་གཉིས་ལ་ཡང་ག་རེ་སྐུར་འདེབས་སུ་འགྲོ་བ། དོན་གྱིས་འགྲོ་བ་ནི་ག་རེ་ཤེས་པར་བྱས་ཏེ་སྐྱེ་འགག་རང་གི་མཚན་ཉིད་ཀྱིས་མ་གྲུབ་ན་ག་རེ་སྐྱེ་འགག་མེད་པར་འགྱུར་བའི་ལུགས་སོ་ཟེར་འདུག་ཨ་ཡ་ད་དེ་ཡི་ཆེད་ད་དཔེ་བསྟན་པ་དེ་ག་རེ་ཡིན། ཆོས་ངོ་བོ་ཉིད་མེད་པ་ཟེར་གི་ངོ་བོ་ཉིད་མེད་པ་ཁོ་ལ་དགོས་ནས་ངོ་བོ་ཉིད་མེད་པ་གསུངས་པ་བཤད་པ་དེ་ད་རགས་ཙམ་འགྲོ་ཚར་རེད་ད། ད་ང་ཚོས་དེའི་སྐབས་སུ་དོགས་པ་ག་རེ་སྐྱེས་ཡོད། ཤེས་རྟོགས་ཁ་ཚོན་རགས་ཙམ་ཤེས་ཡིན་པ། ཡོངས་གྲུབ་གོ། ད་འདི་གི་ཡོངས་གྲུབ་ཟེར་དེ་བཞིན་དེ། ཨ་ནི་ག་རེ་ཡོད། དགག་བྱ་བཀག་ཚར་གྱི་ཨ་ནི་ག་རེ་སྟོང་གསུམ་མེད་དགག་བཤད་དགོས་རེད་ཟེར་དེ་འདུག་ད་དེ་ཤེས་རྟོགས་བྱུང་ནོ་པ་དང་ཨ་ནི་ད་ལྟ་འཇམ་མགོན་བླ་མའི་མདོ་སྡེ་དགོངས་འགྲེལ་དགོངས་པ་འགྲེལ་སྟངས་གཉིས་བར་ལ་མི་མཐུན་པ་ཞིག་ལྷག་དེ་དང་ས་སྐྱ་རྙིང་མ་བཀའ་བརྒྱུད་ལ་སོགས་པ་དང་རི་བོ་དགེ་ལྡན་པའི་གི་ལྟ་གྲུབ་བར་ལ་ཡི་ག་མི་མཐུན་པ་རེད། ས་སྐྱ་རྙིང་མ་བཀའ་བརྒྱུད་ཚང་མའི་གི་སྟོང་པ་ཉིད་གཅིག་ཡིན་ལ་མ་ཡིན་གོ་ཡིན། རི་བོ་དགེ་ལྡན་པའི་སྟོང་ཉིད་ག་ལ་ཡིན། མེད་དགག་མེད་དགག་རེད་ལ། བྱས་ཙང་ད་ཡོངས་གྲུབ་དེ་མེད་དགག་ཡིན་མིན་ཡིན་དང་ག་རེ་ཡིན་མིན་ཡིན་དང་མཁས་པ་རྣམས་ལ་དོགས་གཞི་ཆེན་པོ་ཡོད་རེད་ད། ཉེར་ལེན་གྱི་ཕུང་པོ་གང་ཟག་བདག་མེད་ཞེས་པའི་གི་སྒྲ་དེ་ཡི་ག་རེ། ཉེར་ལེན་གྱི་ཕུང་པོ་གང་ཟག་བདག་དེ་ག་རེ་བཀག་པ་ཙམ་རེད་མ་གཏོགས་རྟེན་ཅིག་ཅེས་ག་རེ་ཉེར་ལེན་ཕུང་པོ་རྒྱག་གི་མ་རེད། སྒྲ་དེ་རྗེས་སུ་འགྲོ་བའི་ཉེར་ལེན་གྱི་ཕུང་པོ་གང་ཟག་བདག་མེད་རྟོགས་པའི་རྟོག་པ་དེས་ཀྱང་ག་རེ། ཉེར་ལེན་ཕུང་པོའི་སྟེང་དུ་གང་ཟག་གི་བདག་དེ་ཕར་བཀག་ཙམ་རེད་མ་གཏོགས་ག་རེ། རྟེན་ཅིག་ཅེས་ཉེར་ལེན་གྱི་ཕུང་པོ་རྒྱག་གི་མ་རེད། དེ་རྒྱག་ན། ཉེར་ལེན་གྱི་ཕུང་པོ་གང་ཟག་བདག་མེད་ག་རེ། མ་ཡིན་པ་ཐལ་འགྲོ་གི་ཟེར་རོ། དགག་རྟགས་ལ་བརྟེན་པའི་རྟགས་ཀྱིས་དགག་གཞི་འཇལ་བ་ནི་རྟགས་གསུམ་གྱི་རྣམ་དབྱེ་མི་སྲིད་པའི་ལུགས་སོ་ཟེར་ད་ང་ས་ཡི་གསུངས་འདུག་བ། དེའི་དགོངས་པ་དེ་འགྲེལ་གི་རེད་བ། ད་དེ་ནས་འགྲེལ་ཡིན་དུས་ད་རིགས་གཅིག་འདི་ལྟ་སྟངས་རེད་ད། ཨ་ནི་གྲོགས་ཟན་ཆུང་ངུ་དེ་བ། གྲོགས་ཟན་ཆུང་ངུ་དེ་ཞེས་བྱ་བའི་སྒྲ་དེ་གི་ཨ་ནི་ག་ཆུང་དེ་བ་བཀག་ནས་ག་རེ་བྱས་ཤག་གྲོགས་ཟན་བྱས་ཤག་ བྲམ་ཟེ་མཆོག་མི་སྟེར་བ་ཞེས་པའི་སྒྲ་དེའི་རྗེས་སུ་འགྲོ་བའི་རྟོག་པ་དེ་ཡང་ཨ་ནི་ག་རེ། བྲམ་ཟེ་མཆོག་སྟེར་བ་བཀག་ནས་ག་རེ་རྟོགས་བཞག་བྲམ་ཟེ་རྟོགས་བཞག་དེ་རྟོགས་ཡིན་ཙང་དེ་ག་རེ། དགག་བྱ་བཀག་ཕྱིར་དུ་ནི་ག་རེ། ཕྱི་བཞིན་འབྲང་འཕེན་འགྲོ། ཨ་ནི་བྲམ་ཟེ་མཆོག་མི་སྟེར་བ་དེ་ག་རེ། མ་ཡིན་བཀག་ཐལ་འགྱུར་ཟེར་རྩོད་མང་པོ་རྒྱག་བཞིན་ཡོད། རེད་བ། རྗེ་རིན་པོ་ཆེ་གིས་ག་རེ་ཟེར་ཤེས་བྱ་ག་རེ་ཟེར་ཡོད་ད། བྲམ་ཟེ་དེ། ཕྱི་བཞིན་འབྲང་འཕེན་པའི་རྗེས་ཀྱི། བྲམ་ཟེ་དེ། མཆོག་སྟེར་མི་སྟེར་རྩོད་པའི་གཞི་རེད་མ་གཏོགས་ཨ་ནི་ག་རེ། དགག་བྱ་བཀག་ཕྱིར་དུ་འཕངས་པའི་ག་རེ། ཤེས་བྱ་བཞག་དགོས་མ་རེད། དེ་འདྲ་ཡིན་ཙང་མ་ཡིན་བཀག་དེ་ཐལ་ཤེས་ཡོད་མ་རེད། དེ་འདྲ་ཡིན་ན་ཉེར་ལེན་གྱི་ཕུང་པོ་བདག་མེད་རྟོགས་པའི་བློ་དེ་ཡང་ཉེར་ལེན་གྱི་ཕུང་པོ་འཇལ་ན་ཡང་ཕྱི་བཞིན་དགག་བྱ་བཀག་ཕྱིར་དུ་འཇལ་དགོས་མ་རེད། བདག་ཏུ་གྲུབ་མ་གྲུབ་རྩོད་པའི་གཞི་ཡིན་གྱི་ག་རེ། འཕངས་པའི་ཆོས་ཅན་མ་ཡིན་པའི་ཕྱིར། དེ་རིགས་པ་མགོ་ཚོས་གཏོང་རྒྱུ་ཡོད་རེད། ཡོད་རེད་ཡོད་མ་རེད། ཡོད་རེད། དེ་ནས་ཙང་ངས་ང་བར་སྐབས་ཅིག་ལ། བྲམ་ཟེ་དེ་མཆོག་མི་སྟེར་རྩོད་མཆོག་སྟེར་མི་སྟེར་རྩོད་པའི་གཞི་ཡིན་གྱི་འཕངས་པའི་ཆོས་ཅན་མ་ཡིན་པའི་ཕྱིར་ཟེར། འཕངས་པའི་ཆོས་ཅན་མ་ཡིན་དུ་འཕེན་མེད་པའི་ཕྱིར། ང་མི་སྟེར་ཟེར་ནས་འགྲོ་གི་ཡོད་ད། བྲམ་ཟེ་དེ་མཆོག་སྟེར་མི་སྟེར་རྩོད་པའི་གཞི་མ་གཏོགས་ག་རེ། འཕངས་པའི་ཆོས་ཅན་མ་རེད་ཟེར། འཕངས་པའི་ཆོས་ཅན་མ་ཡིན་ཏེ་འཕེན་མེད་པའི་ཕྱིར། དེ་ལྟར་བྲམ་ཟེ་མཆོག་མི་སྟེར་ཞེས་བྱ་བའི་སྒྲ་དེ་ག་རེ། བྲམ་ཟེ་འཇལ་ཡོད་མ་རེད། བྲམ་ཟེ་མཆོག་མི་སྟེར་བ་རྟོགས་པའི་བློ་དེ་ག་རེ། བྲམ་ཟེ་རྟོགས་ཡོད་མ་རེད། ཉེར་ལེན་ཕུང་པོ་བདག་མེད་རྟོགས་པའི་བློ་དེ་ཉེར་ལེན་ཕུང་པོ་རྟོགས་ཡོད་མ་རེད། ཉེར་ལེན་ཕུང་པོ་བདག་མེད་ཅེས་པའི་སྒྲ་དེ་ག་རེ། ཉེར་ལེན་ཕུང་པོ་འཇལ་ཡོད་མ་རེད། དེ་དང་གཅིག་པ་གཅིག་རྐྱང་བྲམ་ཟེ་མཆོག་མི་སྟེར་ཞེས་པའི་སྒྲ་དེ་བྲམ་ཟེ་མ་འཇལ། བྲམ་ཟེ་མཆོག་མི་སྟེར་རྟོགས་པའི་རྟོག་པ་དེ་ག་རེ། བྲམ་ཟེ་རྟོགས་གི་མ་རེད་ཟེར་ངས་བར་ལམ་ཞིག་ལ་དེ་འདྲའི་བསམ་བློ་འཁོར་ཡིན་པ། ཡིན་ན་དེ་རེད་མི་འདུག་བྲམ་ཟེ་མཆོག་མི་སྟེར་ཞེས་པའི་སྒྲ་དེ་ག་རེ། བྲམ་ཟེ་འཇལ་ཤེས། བྲམ་ཟེ་མཆོག་མི་སྟེར་རྟོགས་པའི་བློ་དེ་ག་རེ། བྲམ་ཟེ་རྟོགས་ཐག་ཆོད་རེད། བར་སྐབས་ལ་ངས་དེ་འདྲའི་ལ་ང་མང་པོ་སོང་ཡིན་ད། ང་རང་ཡི་སང་ཡི་མི་ལ་བཤད། ད་ང་ལོ་ཁ་ཤས་སྔོན་ནས་དེ་འཇལ་ཚར། ག་རེ་འཇལ་ཚར། བྲམ་ཟེ་མཆོག་མི་སྟེར་ཞེས་པའི་སྒྲ་དེ་ག་རེ། བྲམ་ཟེ་འཇལ་ཤེས་གོ། བྲམ་ཟེ་མཆོག་མི་སྟེར་རྟོགས་པའི་བློ་དེ་བྲམ་ཟེ་རྟོགས་ཤེས་གོ། ཡིན་ན་ཉེར་ལེན་ཕུང་པོ་བདག་མེད་ཅེས་པའི་སྒྲ་ཡིས་ཉེར་ལེན་ཕུང་པོ་འཇལ་ཤེས་མི་གོ། ཉེར་ལེན་ཕུང་པོ་བདག་མེད་རྟོགས་པའི་རྟོག་པ་ཡིས་ག་རེ། ཉེར་ལེན་ཕུང་པོ་རྟོགས་ཤེས་མི་འདུག་དེ་གཉིས་འདྲ་ཤེས་མི་འདུག་མི་ཚུད་ཟེར་ལབ་ཡ་འདུག་རེད་བ། མེད་དགག་ཡིན་ཚད་ཐམས་ཅད་ཀྱི་རྟེན་ཆོས་ཅན་སྒྲུབ་པ་དེ་མ་རྟོགས་པའི་ངེས་པ་མི་འདུག་དཔེར་ན། ག་རེ་ཟེར། བུམ་པ་བུམ་པ་ཡིན་ལ་མེད་པ། བུམ་པ་བུམ་པ་ཡིན་ལ་མེད་པ། བུམ་པའི་མེད་དགག་གཞི་སེལ་རེད། བུམ་པ་དང་བུམ་པ་མ་ཡིན་པའི་གཞི་མཐུན་པས་སྟོང་བ། བུམ་པའི་མེད་དགག་གཞི་སེལ་རེད། རེད། བུམ་པ་དང་བུམ་པ་མ་ཡིན་པ་གཞི་མཐུན་པས་སྟོང་བ་ཞེས་བྱ་བའི་སྒྲ་དེ་བུམ་པ་ཨེ་འཇལ། རེད་བ། དེ་བུམ་པ་དང་བུམ་པ་མ་ཡིན་པའི་གཞི་མཐུན་པས་སྟོང་བ་རྟོགས་པའི་བློ་དེ་བུམ་པ་ཨེ་རྟོགས། མ་རྟོགས། མ་རྟོགས་ཟེར་ན་འདྲེ་རྟོགས་ཡིན་གྱི། མ་རྟོགས་ཟེར་ལ་དང་བ། སྒྲ་དང་རྟག་པའི་གཞི་མཐུན་སྟོང་བ་རྟོགས་པའི་བློ་དེ་ག་རེ་རྟོགས། སྒྲ་མི་རྟག་པ་རྟོགས་རེད། སྒྲ་དང་རྟག་པའི་གཞི་མཐུན་སྟོང་བ་རྟོགས་པའི་བློ་དེ་སེམས་ཡིན་ད། སྒྲ་དང་རྟག་པའི་གཞི་མཐུན་སྟོང་བ་རྟོགས་པའི་བློ་དེ་ག་རེ་རྟོགས། སྒྲ་མི་རྟག་པ་རྟོགས་རེད། བུམ་པ་དང་བུམ་པ་མ་ཡིན་པའི་གཞི་མཐུན་སྟོང་བ་རྟོགས་རེད། བུམ་པ་བུམ་པ་རྟོགས་ཚར། རེད། བུམ་པ་དང་བུམ་པ་མ་ཡིན་པའི་གཞི་མཐུན་སྟོང་བ་རྟོགས་རེད་བ། བུམ་པ་བུམ་པ་མ་ཡིན་པའི་གཞི་མཐུན་སྟོང་བ་དང་བུམ་པ་དང་བུམ་པ་མ་ཡིན་པ་བཀག་རེད། བུམ་པ་བུམ་པ་མ་ཡིན་པ་བཀག་རེད་པ་ག་རེ། བུམ་པ་རྟོགས་རེད། ཇི་ལྟར་བུམ་པ་དང་བུམ་པ་མ་ཡིན་པའི་གཞི་མཐུན་སྟོང་བ་རྟོགས་པའི་བློ་དེ་ག་རེ། བུམ་པ་རྟོགས་མཐའ་གཅིག་ཏུ་ཡོད། ཇི་ལྟར་བུམ་པ་དང་བུམ་པ་མ་ཡིན་པའི་གཞི་མཐུན་སྟོང་བ་དེ་ཅི་རེད། མེད་དགག་རེད། ནི་དེ་བྱེད་པའི་སྒྲ་ཡིས་བུམ་པ་འཇལ་འདུག་དེ་རྟོགས་པའི་བློ་དེ་བུམ་པ་རྟོགས་ག་ཡིན་ན་དགག་བྱ་བཀག་ཕྱིར་རྟོགས་ཟེར་གི་མ་རེད། དེ་ཚང་གི་དེ་གཅིག་པ་རེད་ད། བྲམ་ཟེ་མཆོག་མི་སྟེར་ཞེས། བྲམ་ཟེ་ཁོ་ཅི་རྟོགས་མེད་ན་མཆོག་སྟེར་མི་སྟེར་ཅི་འདི་ཚིག་གི་དེ་བཟོ་འདུག་བྲམ་ཟེ་ཁྱོད་རྟོགས་ཡོད་མ་རེད། བྲམ་ཟེ་ཁྱོད་རྟོགས་ཤེས་མ་དེ་ཁོ་མཆོག་སྟེར་མི་སྟེར་ཅི་འདི་ཚིག་གི། ཁྱོད་བྲམ་ཟེ་རྟོགས་མེད་ན་ཁྱོད་མཆོག་སྟེར་མེད་ཁྱོད་ཧ་གོ་ས་མ་རེད། ད་ལྟ་ན་དེར་ད་རྩོད་ག་རེ་བྱས། ངས་ཁ་ཚུར་འདི་རྩོད་བྱས་ཡིན་པ། དཔེར་ན། ཁྱེད་རང་བསམ་པ་དེ་ངས་འགོག་བདེན་ཆོས་ཅན་ཚུལ་ཞིག་བཤད་ཡིན་པ། འགོག་བདེན་དེ་ཡོངས་གྲུབ་རེད་བ། གང་ཟག་བདག་མེད་དབང་དུ་བྱས་པའི་ཡོངས་གྲུབ་རེད། ཆོས་ཀྱི་བདག་མེད་དབང་དུ་བྱས་པའི་ཡོངས་གྲུབ་རེད་ཟེར་ན། ཐེག་དམན་འཕགས་པའི་རྒྱུད་ཀྱི་འགོག་བདེན་དེ་གང་ཟག་བདག་མེད་དབང་དུ་བྱས་པའི་ཡོངས་གྲུབ་རེད། ཐེག་ཆེན་འཕགས་པའི་རྒྱུད་ཀྱི་འགོག་བདེན་དེ་ག་རེ་ཡིན། རེད་བ། དཔེར་ན་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་གྱི་རྟགས་ཀྱིས། ཐེག་ཆེན་བར་ཆད་མེད་ལམ་གྱི་རྟགས་ཀྱིས་ཐོབ་པའི་འགོག་བདེན་དེ་ཅི་ག་རེད། ཆོས་ཀྱི་བདག་མེད་དབང་དུ་བྱས་པའི་ཡོངས་གྲུབ་རེད། གང་ཟག་བདག་མེད་ལ་རྩེ་གཅིག་ཏུ་མཉམ་པར་བཞག་པའི་བར་ཆད་མེད་ལམ་རྟགས་ཀྱིས་འདྲེན་པའི་འགོག་བདེན་དེ་ཅི་ག་རེད། གང་ཟག་བདག་མེད་པའི་དབང་དུ་བྱས་པའི་ཡོངས་གྲུབ་རེད་ཟེར། དེ་ནང་བཞིན་མང་པོ་ཞིག་ཟེར་ཡོད། གཅིག་བྱས་ཏེ་དེ་བཤད་ས་གཞི་གཏད་ཚེ་ཡོད་རེད། ག་རེ་ཟེར་ན་འགོག་བདེན་རང་འདྲེན་བྱེད་བར་ཆད་མེད་ལམ་དེ་གང་ཟག་བདག་མེད་པ་ལ་དངོས་སུ་དུ་མཉམ་པར་བཞག་ཡོད། དེ་བཀག་རིང་ལ་ཕར་གང་ཟག་བདག་འཛིན་རང་གི་ངོ་སྐལ་གྱི་གང་ཟག་བདག་འཛིན་བཀག་པའི་བཀག་ཆ་ཞིག་སླེབས་ཡོད། དེའི་ཆ་ནས་ཁོ་གང་ཟག་བདག་བཀག་ཚར་གྱི་མེད་དགག་རེད་ཟེར་ནས་གཏད་ཚེ་ཟེར་གྱི་ཡོད་རེད། དེ་ལ་བརྟེན་ནས་མི་མང་པོ་ཞིག་ག་རེ་དེ་ག་རང་ཟེར་གྱི་ཡོད། ཁོ་དེ་ག་ཏུ་བལྟ་བ་ཡིན་ན་གཏད་ཚེ་ལ་ཡོད་རེད། ར་ཚ་དེ། ཡིན་མདོག་ཁ་པོ་ན་གི་ལག་པ་ན་གི་ཁ་ཆེ་ན་གི་ཚུལ་ནི་ཁོ་རྩོད་ས་གཞི་གཏད་ཚེ་ཡོད་རེད། བསམ་གཏོང་ས་གཞི་རྩ་ནས་གཏད་ཚེ་འདུག་ཁོ་རང་གང་ཚེ། ཡིན་ན་དེ་ཤི་ཚ་བོ་བསམ་བློ་གཏོང་བ་ཡིན་ན་དེ་དཔེ་རྙོག་དྲ་ཚ། ར། འགོག་བདེན་སྟོང་ཉིད་བཞག་ཡག་གི་ དངོས་གནས་ཀྱི་ཨ་མ་ཏོག་ཏོག་དེ་སྡོམ་རྒྱ་ཞུ་ཡས་དེ། ངས་ག་རེ་ཟེར་གི་འདུག་ཤེས་ར་སོང་། འགོག་བདེན་སྟོང་ཉིད་ཟེར། འགོག་བདེན་སྟོང་པ་ཉིད་ཟེར་དེ་ཡག་དངོས་གནས་ཀྱི་བོད་ཀྱི་སྟོང་ས་ནོར་སྟོང་ས་དེ། ཐེག་དམན་འགོག་བདེན་དེ་གང་ཟག་བདག་མེད་པ་རེད། ཐེག་ཆེན་འགོག་བདེན་དེ་ག་རེ་ཟེར། ཆོས་ཀྱི་བདག་མེད་པ་ཡི་སྐད་ཆ་བཤད་བསྡད་ཡ་དེ་ཟེར། འགོག་བདེན་སྟོང་ཉིད་བཞག་སྟངས་དངོས་གནས་ཀྱི་དེ་ལ་ས་ཚག་ཡོད་ལས། གྱི་ལུགས་ཞིག་ལ་གྲྭ་པ་ཁྱི་དེ་ཡིན་ན། གྱི་ལུགས་དེ་ཆུ་ཁྲི་གཏོང་ཡོད་རེད་བ། གྱི་ལུགས་དེ་ཆུ་ཁྲི་གཏོང་ཡོད་རེད། དེའི་ཆུ་དེ་དང་ད་ང་ཚོ་ད་ལྟ་ག་རེ་རེད། ཅི་འདུག་བ་དེ་སོགས་ཟེར་བས་རེད། དེ་གི་ཁོ་དྲི་མ་དེ་མར་དག་ཡོང་དུས་ལ་ཨ་ནི་གྱི་ལུགས་དྲི་མ་དག་ཟེར་རེད་བ། གྱི་ལུགས་དྲི་མ་དག་གྱི་ལུགས་དྲི་མ་དག་ཟེར་དེ་ཅི་རེད་ཟེར་ན་ད་གིན་གྱི་དེ་ལ་དྲི་མ་དེ་ཚིག་གྱི་ཁོ་རང་གི་གནས་སྟངས་ལ་དེ་དྲི་མ་དེ་འདྲ་དེ་རོ། ད་དྲི་མ་དེ་ཕར་དུ་ཟེར་མེད་མེད་དུ་རེད། ཁོ་རང་གི་རང་བཞིན་ག་རེ་ཡིན་ན་ཚིག་ཀླད་རོ། དེ་ཀླད་པ་དེ་ལ་དག་ཟེར་རོ། བྱས་ཙང་གྱི་དྲི་མས་དག་པ་དེ་གྱི་ག་རེ། གྱི་ཁོ་རང་གི་རང་བཞིན་ལས་ལོགས་སུ་ག་རེ་ཡོད་མ་རེད། གྱི་དྲི་མས་དག་ཟེར་དེ་ག་རེ། གྱི་དྲི་མས་དག་པ་ཟེར་དེ་གྱི་ག་རེ། རང་བཞིན་ལ། རང་བཞིན་དོན་དུ། ང་འདྲ་དེ་ཡ་དེ་མ་མེད་པ་བཟོ་ནས་རང་བཞིན་གྱི་ག་འདྲ་ཡིན་ན་ཙི་ཙི་དོན་ཡིན་དེ་ལ་ནི། དྲི་མས་དག་ཟེར། དྲི་མས་དག་ཟེར། ཆུ་ལ་སྨྱུག་ཐག་དེ་དཔེ་བཞག་ཡོད་ད་དཔེ་བཞག་ཆུ་ལ་དུག་སེ་ཅིག་སྨྱུག་ཚར་རེད་བ། ཆུ་ལ་དེ་ཐ་ལ་འཛིན་པ་ཅིག་སྨྱུག་ཚར་རེད་ལ་ཆུ་མོ་ཡིན་སྨྱུག་ཚར་འདུག་བ། ད་ག་ལེ་ག་ལེ་ག་རེ་ཡིན་བ། དེ་སྨྱུག་དེ་ཅིག་ཕར་ཡལ་འགྲོ་ཨ་ནི་ཆུ་དྭངས་ཟེར་གི་རེད་བ། ད་ཆུ་དྭངས་ཆ་དེ་ག་རེ་རེད། ཆུ་ཁོ་རང་གི་རང་བཞིན་ལས་ལོགས་སུ་ཡོད་མ་རེད་ད། དཔེ་དེ་ནང་བཞིན་ང་ཚོ་སེམས་དེ་འདོད་ཆགས་ཞེ་སྡང་གཏི་མུག་ཅིག་སེམས་ཐོག་ཅིག་སྨྱུག་བཞག་ཡོད་རེད། སེམས་སྨྱུག་སེམས་སྒྲིབ་དེ་ཡོད་རེད། ད་གཉེན་པོའི་སྟོབས་ཀྱིས་འདོད་ཆགས་ཞེ་སྡང་དེ་ཅིག་མ་ཆུ་ཆུ་ཟེར་འདོད་ཆགས་ཞེ་སྡང་དེ་ཅིག་མ་མེད་པ་བཟོ་ཟེར་གྱི་རེད་ལོ། ཨ་ནི་སེམས་ཁོ་རང་རང་བཞིན་ཅི་འདྲ་ཡོད་ན་དེ་ཚིག་ལས་ཟེར། ལས་རེད་བ། ཨ་ནི་སེམས་དེ་ག་རེ་དྲི་མས་དག་ཟེར། སེམས་དེ་དྲི་མས་དག་ཟེར་དེ་སེམས་ཁོ་རང་རང་བཞིན་ལས་ལོགས་སུ་ག་རེ་ཡོད་མ་རེད། སེམས་དྲི་མས་དག་རེད་ལ། དེ་སེམས་དྲི་མས་དག་རེད། བདེན་པ་ཆོས་ཉིད་ཀྱང་ག་རེ་དྲི་མས་དག་ཟེར། གོ་གི་འདུག་རྟེན་ཆོས་ཅན་སེམས་དེ་མ་རིམ་གྱིས་རིམ་གྱིས་དྲི་མས་དག་རེད་ལ། བདེན་པ་ཆོས་ཉིད་དེ་ཡང་ག་རེ་དྲི་མས་དག་ཁོ་རང་དེ་ཆོས་ཉིད་དེ་ཡང་ག་རེ་དྲི་མས་དག་རེད་བ། ཁོ་རང་ཆོས་ཉིད་དྲི་མས་དག་པ་དེ་ག་ལ་འགོག་བདེན་ཟེར་ལ་དེ། སེམས་ཀྱི་རང་བཞིན་ཟེར་ན་སེམས་དེ་གི་གནས་ལུགས་རེད་བ། སེམས་དེ་གནས་ལུགས་ཟེར་ན་སེམས་དེ་གི་སྟོང་ཉིད་རེད་བ། སེམས་ཀྱི་རང་བཞིན་ཟེར་ན་ག་ལ་དེ། སེམས་ཀྱི་གནས་ལུགས་དེ། སེམས་ཀྱི་གནས་སྟངས་དེ། སེམས་ཀྱི་གནས་སྟངས་དེ་ལ་སེམས་ཀྱི་རང་བཞིན། སེམས་ཀྱི་གནས་ལུགས། སེམས་ཀྱི་སྟོང་ཉིད་ཟེར། གོ་གི་གོ་མི་འདུག་གོ་འདུག་སེམས་དྲི་མས་དག་རེད། ཁོ་རང་རང་བཞིན་དེ་ག་རེ་དྲི་མས་དག་ཟེར་བ། རང་བཞིན་དེ་ཚིག་དྲི་མ་མ་ཡིན། རང་བཞིན་དྲི་མ་གིས་མེད་པ་དེ་ཚིག་སྔོན་ས་དེ་ལས་རེད་བ། དེའི་སྟོང་ཆ་དེ་ལ་ནི་ག་རེ་འགོག་བདེན་ཟེར་ལ། ད་སེམས་ཀྱི་སྟེང་ནས་འགོག་བདེན་དེ་ད་དཔེར་ན་ཉན་ཐོས་ནང་བཞིན་ཆ་བཞག་ན་ཡང་། ཉན་ཐོས་མཐོང་ལམ་བར་ཆད་མེད་ལམ་གྱི་རྟགས་ཀྱིས་ཉོན་སྒྲིབ་ཀུན་བརྟགས་དེ་དུག་སེ་བྱས་ནས་རྩེ་རྩེ་རྩེ་ཉན་ཐོས་མཐོང་ལམ་རྣམ་གྲོལ་ལམ་གྱི་དུས་ཀྱི་ཨ་ནི་སེམས་ཀྱི་ཆོས་ཉིད་དེ་ཉོན་སྒྲིབ་ཀུན་བརྟགས་དེ་དག་ཟེར་བ་རེད། དག་རེད། དེ་དེ་སེམས་ཀྱི་ཆོས་ཉིད་གང་ཟག་བདག་མེད་དབང་དུ་བྱས་པའི་ཆོས་ཉིད་གཅིག་པོ་དེ་དག་རེད་དང་ཆོས་ཀྱི་བདག་མེད་དབང་དུ་བྱས་ཆོས་ཉིད་གཉིས་ཀ་དག་ཟེར། གར་དག་རེད་དེ། དེ་ཉོན་སྒྲིབ་ཀུན་བརྟགས་དེ་རེད། དེའི་སྟེང་གི་གང་ཟག་བདག་མེད་དབང་དུ་བྱས་པའི་ཆོས་ཉིད་དེ་དག་རེད། ཆོས་ཀྱི་བདག་མེད་དབང་དུ་བྱས་པའི་ཆོས་ཉིད་དེ་ལ་སོང་བ་མ་རེད་བ། ཆོས་ཉིད་གཉིས་ཀ་དག་རེད་བ། ཉོན་སྒྲིབ་དེ་དག་ཡིན། ཉོན་སྒྲིབ་དེ། ཉོན་སྒྲིབ་ཀུན་བརྟགས་དེ་དག་ཡིན། ཉན་ཐོས་མཐོང་ལམ་བར་ཆད་མེད་ལམ་གྱི་རྟགས་ཀྱིས། ཉོན་སྒྲིབ་ཀུན་བརྟགས་སྤངས་ཡོང་གི་རེད་བ། ཉོན་སྒྲིབ་ཀུན་བརྟགས་སྤངས་པའི་ཉན་ཐོས་མཐོང་ལམ་རྣམ་གྲོལ་ལམ་མངོན་དུ་བྱས་རེད་བ། ཨ་ནི་ཉན་ཐོས་མཐོང་ལམ་རྣམ་གྲོལ་ལམ་མངོན་དུ་བྱས་རེད། དེ་ནས་རྣམ་གྲོལ་ལམ་གྱི་སྟེང་གི་ཆོས་ཉིད་གང་ཟག་བདག་མེད་དབང་དུ་བྱས་པའི་ཆོས་ཉིད་དང་ཆོས་ཀྱི་བདག་མེད་དབང་དུ་བྱས་ཆོས་ཉིད་ཡོད་རེད། དེ་ཆོས་ཉིད་གཉིས་ཀ་དག་ཟེར་བ་དེ་ཉོན་སྒྲིབ་ཀུན་བརྟགས་དེ། འདི་མདོ་རྒྱུད་དེ་འཕོ་བ་ནས་བྱས་ན་ང་ཚོ་ཚང་མས་ཐག་བཅད་ཀྱང་མོ་གཅིག་ཏག་ཀྱག་དེ་ནི་ཚང་མ་མེད་པ་བཟོ་ཚར་རོ། འདི་ཅོག་ཙེ་སྟེང་དུ་བུམ་པ་ཞིག་ང་ཚོ་ཐོག་ཧ་ཐག་རྒྱག་ག་ཅིག་མི་གཞན་པ་ཞིག་རྡོ་གཅིག་ཀྱག་ཀྱག་ཟེར་དེ་ནི་ང་ཚོ་ཚང་མ་ལ་མེད་པ་བཟོ་ཚར་རེད། མི་ཚོ་གཅིག་ལ་མེད་པ་བཟོ་གཅིག་ལ་ཡིན་ངེས་བཟོ་བསྡད་ཡོད་མ་རེད། གོ་གི་འདུག་དེ་ནང་བཞིན་ཉོན་སྒྲིབ་ཀུན་བརྟགས་དེ་ཉན་ཐོས་མཐོང་ལམ་བར་ཆད་མེད་ལམ་རྟགས་ཀྱིས་ཉོན་སྒྲིབ་ཀུན་བརྟགས་ས་བོན་དང་བཅས་པ་རྩ་མེད་གཏོང་ཚར་རེད། གང་ཟག་དེའི་རྒྱུད་ཀྱི་སེམས་ཚང་མ་ཉོན་སྒྲིབ་ཀུན་བརྟགས་དེ་དག་ཟེར་ནོ། ཉོན་སྒྲིབ་ཀུན་བརྟགས་དག་རེད། སེམས་ཚང་མ་ག་རེ་དག་ཟེར། ཉོན་སྒྲིབ་ཀུན་བརྟགས། ཉོན་སྒྲིབ་ཀུན་བརྟགས་དག་ཟེར་ནོ། དག་རེད། དེ་སེམས་དེ་ཆོས་ཉིད་ཚང་མ་ཉོན་སྒྲིབ་ཀུན་བརྟགས་དག་ཟེར་ནོ། གོ་གི་འདུག་མི་ཚེ་སེམས་དེ་ཆོས་ཉིད་ཁ་ཤས་ཉོན་སྒྲིབ་ཀུན་བརྟགས་དག་ཆོས་ཉིད་ཁ་ཤས་ཉོན་སྒྲིབ་ཀུན་བརྟགས་མ་དག་གི་མ་རེད་བ། མ་རེད། དེ་ཚེ་སེམས་དེ་ཆོས་ཉིད་ཚང་མ་ག་རེ། ཉོན་སྒྲིབ་ཀུན་བརྟགས་དག་ཟེར་ནོ། སེམས་དེ་ཆོས་ཉིད་ཚང་མ་ཉོན་སྒྲིབ་ཀུན་བརྟགས་དག་ཟེར་ཡིན་ཙང་ཨ་ནི་སེམས་དེ་ཆོས་ཉིད་དེ་ལ་གང་ཟག་བདག་མེད་དབང་དུ་བྱས་པའི་ཆོས་ཉིད་གཅིག་དང་ཆོས་ཀྱི་བདག་མེད་དབང་དུ་བྱས་ཆོས་ཉིད་གཉིས་འདུག་བ། ཆོས་ཉིད་གཉིས་ཀ་ཉོན་སྒྲིབ་ཀུན་བརྟགས་དག་ཟེར་ནོ། གོ་གི་འདུག་དེ་ཆོས་ཉིད་གཉིས་ཀ་ག་རེ་རེད། ཉོན་སྒྲིབ་ཀུན་བཏགས་དང་ཐག་རེད་བ། གང་ཟག་བདག་མེད་དབང་དུ་བྱས་པའི་ཆོས་ཉིད་དེ་ཉོན་སྒྲིབ་ཀུན་བཏགས་ཐག་རེད་ད། ཆོས་བདག་མེད་དབང་དུ་བྱས་པའི་ཆོས་ཉིད་དེ་ཉོན་སྒྲིབ་ཀུན་བཏགས་ཐག་པ་མ་རེད་ཟེར་གྱི་མ་རེད་བ། ཆོས་ཉིད་གཉིས་ཀ་ག་རེ། ཉོན་སྒྲིབ་ཀུན་བཏགས་དང་ཐག་ཚར་རེད་བ། ད་དེ་ནི་ཉོན་སྒྲིབ་ཀུན་བཏགས་ཀྱིས་ཐག་པའི་དེའི་སེམས་ཀྱི་ཆོས་ཉིད་གང་ཟག་བདག་མེད་ཉོན་སྒྲིབ་ཀུན་བཏགས་ཀྱི་ཐག་ཆ་ཅིག་འགའ། དེ་སེམས་དེ་ཆོས་ཉིད་གང་ཟག་བདག་མེད་དབང་དུ་བྱས་པའི་ཆོས་ཉིད་ཉོན་སྒྲིབ་ཀུན་བཏགས་ཀྱི་ཐག་ཆ་ཅིག་འགའ། དེ་གང་ཟག་བདག་མེད་དབང་དུ་བྱས་པའི་འགོག་བདེན་དེ་རེད་བ། རེད། ད་སེམས་ཀྱི་ཆོས་ཉིད་ཆོས་ཀྱི་བདག་མེད་ཅིག་འདུག་ཡོད། དེ་ཡང་ཉོན་སྒྲིབ་ཀུན་བཏགས་ཀྱི་ཐག་ཆ་རེད་འགའ། རེད། རེད། དེ་ཡང་ག་རེ། ཆོས་ཀྱི་བདག་མེད་དབང་དུ་བྱས་ཡང་འདྲ་དེ་སྐད་ཅིག་ལ་གཉིས་ཀ་ཡོད། གོ་གི་འདུག་ཐེག་དམན་རྣམ་གྲོལ་ལ་དེའི་རྒྱུད་ལ་ག་རེ་ཡོད། ཆོས་ཀྱི་བདག་མེད་དབང་དུ་བྱས་པའི་འགོག་བདེན་ཡོད་རེད་ག་རེ། གང་ཟག་བདག་མེད་དབང་དུ་བྱས་པའི་འགོག་བདེན་དེ་གཉིས་ཀ་ཐག་གི་ཡོད་རེད་མ་གཏོགས་གཅིག་མ་ཐག་གཅིག་མ་ཐག་གི་རེད་ཡོད་མ་རེད་ད། ད་ནི་དངོས་གནས་ད། དཔེར་ན་ཉན་ཐོས་འཕགས་པའི་གནས་སྐབས་སུ་ཉོན་སྒྲིབ་ཀུན་བཏགས་སྤངས་ཚར་བ། ད་དེ་ནི་ཉན་ཐོས་མཐོང་ལམ་རྗེས་ཐོབ་གནས་སྐབས་སུ་དེ་ཐེག་ཆེན་ལམ་དུ་ཚུར་ཞུགས་ཡོང་གི་ཡོད་རེད། ཐེག་ཆེན་ལམ་དུ་ཚུར་ཞུགས་ཡོང་དུས་དེ་ནི་དེ་འདྲའི་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་དང་རྣམ་གྲོལ་ལམ་གྱི་ཐ་སྙད་བྱེད་དང་མི་བྱེད་ཟེར་ཤེས་བྱ་གཉིས་བཟོ་ཡ་རེད། རང་རྒྱལ་ལ་ཚུད་ངེས་རེད། རང་རྒྱལ། ཉན་ཐོས་ནི་རང་རྒྱལ་ལ་ཚུད། ཉན་ཐོས་མཐོང་ལམ་པས་ནི་རང་རྒྱལ་ལ་ཚུད་ངེས་རེད། དེ་འདྲའི་གི་རང་རྒྱལ་མཐོང་ལམ་པ་དེ་ལ་རང་རྒྱལ་མཐོང་ལམ་བར་ཆད་མེད་ལམ་དང་རང་རྒྱལ་མཐོང་ལམ་རྣམ་གྲོལ་ལམ་གྱི་རྣམ་གཞག་བྱེད་པ་གཅིག་དང་མི་བྱེད་པའི་གི་བསམ་ཚུལ་གཉིས་བཤད། རེད་བ། ད་ང་ཚོ་དེ་གདམ་ཁ་དགོས་ཡ་རེད་བ། རྣམ་གཞག་བྱས་པ་ཡིན་ན། དེ་རྙོག་དྲ་ཚ་བོ་རེད། དེ་ནི་རང་རྒྱལ་མཐོང་ལམ་བར་ཆད་མེད་ལམ་དང་རྣམ་གྲོལ་ལམ་རྣམ་གཞག་བྱས་པ་ཡིན་ན་རང་རྒྱལ་མཐོང་ལམ་བར་ཆད་མེད་ལམ་ངང་ག་ཅིག་སྤོང་བྱ་དེ་བཞག་གི་རེད་བ། ཉོན་སྒྲིབ་ཀུན་བཏགས་སྤངས་ཚར་རེད་བ། ད་དེ་ངང་ག་ཅིག་སུས་ཕྱིར་བསྟན་ཚུལ་རྟོག་པ་ཀུན་བཏགས་གཞན་འགྲིག་ཡོད་མ་རེད་བ། ད་དེ་ཡོད་མེད་དོན་ལ་གར་སྲིད་དེ། རྣམ་གཞག་མི་བྱེད་ཟེར་ཡག་ཤོས། གོ་དེ། རྗེ་བཙུན་པས་རྣམ་གཞག་ཡོད་དང་མེད་གཉིས་སྐད་ཆ་བཤད་རེད་བ། རེད་བ། ད་ང་ཚོ་ག་རེ་ཟེར་ན་ཡག་ཤོས་རེད་ཟེར། རྣམ་གཞག་མི་བྱེད་ཟེར། རྣམ་གཞག་མི་བྱེད་ཟེར་ཡག་ཤོས་རེད། དེ་ནི་རྙོག་དྲ་ནི་འཛིན་མ་དང་ག་རེ་དོན་རྙོག་དྲ་མེད་ས་པ་ཞིག་ཡག་ཤོས་རེད། དེ་ཐལ་འགྱུར་བའི་ལུགས་ལ་དེ་འདྲ་རེད་ད་བས། རྗེ་བཙུན་པས་དབུ་མའི་སྤྱི་དོན་ནང་ལ་དེ་སྐད་ཆ་བཤད། ཐལ་འགྱུར་བའི་ལུགས་ལ། ཐལ་འགྱུར་བའི་ལུགས་ཅི་རེད་ཟེར་ན། ག་རེ་ཟེར་དེ། ཉན་ཐོས་དགྲ་བཅོམ་པ་ལ་བདེན་འཛིན་མ་ལུས་པ་སྤངས་ཚུལ། ཉན་ཐོས་དགྲ་བཅོམ་པ་ལ་ག་རེ་ཟེར། བདེན་འཛིན་མ་ལུས་པ་སྤངས་ཟེར། བདེན་འཛིན་ཉོན་སྒྲིབ་རེད་བ། ཐལ་འགྱུར་བའི་ལུགས་བདེན་འཛིན་ཉོན་སྒྲིབ་རེད། ཉན་ཐོས་དགྲ་བཅོམ་པའི་གོ་འཕང་ཐོབ་རེད་ག་རེ། བདེན་འཛིན་མ་ལུས་པ་སྤངས་ཚར། ད་བདེན་འཛིན་མ་ལུས་པ་ཤེས་སྒྲིབ་དེ་ལ་ད་ག་རེ། བག་ཆགས་མ་གཏོགས་ཨ་ནི་ག་རེ་ཤེས་པས་ཀྱང་ཤེས་ཡོད་མ་རེད། ཤེས་སྒྲིབ་བག་ཆགས་ཡིན་ཙང་ཤེས་སྒྲིབ་དང་པོ་སྤོང་ས་དེ་ག་བ་སྤོང་། ས་བརྒྱད་པ་འགོ་ཚུགས་སྤོང་། ཤེས་སྒྲིབ་སྤོང་ས་དེ་ག་བ་ལ་སྤོང་། ས་བརྒྱད་པ། ས་བརྒྱད་པའི་གནས་སྐབས་སུ་འགོ་ཚུགས་སྤོང་དགོས། ད་ཉན་ཐོས་དགྲ་བཅོམ་པའི་རྟོགས་པ་མངོན་དུ་སོང་བའི་ཐེག་ཆེན་ལམ་ལ་ཞུགས། ཐེག་ཆེན་མཐོང་ལམ་ཞུགས་ཚར་གྱི་དེ་ཀྱི། ད་ཐེག་ཆེན་མཐོང་ལམ་བར་ཆད་བཟོད་པ་གྱིས་ཤེས་པ་གྱིས་དེ་ལ་ཡོད་ཚ། ས་དང་པོ་ནས་ས་བདུན་པའི་བར་གྱི་བར་ཆད་མེད་ལམ་རྣམ་གྲོལ་ལམ་ཟེར་གྱི། དེར་གྱི་རྣམ་གཞག་མི་བྱེད་ཟེར། མི་བྱེད། རྣམ་གཞག་བྱས་ན། ཤེས་སྒྲིབ་ནི་སྤོང་ཡ་ཡོད་མ་རེད། ས་བརྒྱད་པའི་སྤོང་གི་རེད། ཉོན་སྒྲིབ་ཚང་མ་ལ་སྤངས་ཚར་ར། ད་དེ་བར་ལ་ད་བར་ཆད་མེད་ལམ་རྣམ་གྲོལ་ལམ་རེད་ཅེས་ལབ་རྒྱུ་མེད་ཚར་ར་ཁོ་ཚོ། ད་དེ་ལ་རྗེ་བཙུན་པས་དེ་ལ་ག་རེ་ལབ་ཡོད། དབུ་མའི་སྤྱི་དོན། དེ་འདྲའི་རྟོགས་པ་མངོན་དུ་སོང་བའི་ཐེག་ཆེན་དེ་ལ་ག་རེ་ཟེར་སོང་། བར་ཆད་མེད་ལམ་དང་རྣམ་གྲོལ་ལམ་ག་རེ། རྣམ་གཞག་མི་བྱེད་ཟེར། དབུ་མའི་སྤྱི་དོན། གོ་གི་འདུག་བ། དེ་དང་གཅིག་པ་ད་ལྟ་དེ། ད་ལྟ་སེམས་ཙམ་པའི་ལུགས་ལ་ཡང་། མི་རིགས་ཉན་ཐོས་རང་རྒྱལ་ལམ་དུ་ཞུགས་ངེས་དེ་ཨ་ནི་ག་རེ། རང་རྒྱལ་མཐོང་ལམ་བར་ཆད་མེད་ལམ་རྣམ་གྲོལ་ལམ་ཨ་ནི་ག་རེ། རྣམ་གཞག་མི་བྱེད་ཟེར་ཞིག་དེ་རྗེ་བཙུན་གྱི་དགོངས་པ་ཆགས། དགོངས་པ་ཆགས་དེ་དེ་སྐབས་སུ་གདམ་ཁ་གཅིག་གསུངས་འདུག་བ། རྣམ་གཞག་བྱེད་མི་བྱེད་ཡང་ན་གཅིག་གཅིག་གཉིས་ཟེར་གྱི་གདམ་ཁ་གཉིས་གསུངས་འདུག་གདམ་ཁ་གཉིས་ཀྱི་ནང་ལོགས་ལ་རྣམ་གཞག་མི་བྱེད་པ་དེ་རྗེ་བཙུན་གྱི་དགོངས་པ་ཡིན་ཏེ་དབུ་མའི་སྤྱི་དོན་དུ་དེ་བཤད་ཡོད། དེ་བསམ་བློ་བཏང་ན་ཡང་རྣམ་གཞག་མི་བྱེད་རོགས་ཞུ་རུང་རྣམ་གཞག་བྱེད་ན་དཀའ་ལས་དཀའ་ཡི་ཁ་ཟེར། ཨ་རེད། དེ་འདྲ་རེད་ད། ཡོངས་གྲུབ་ཏུ་དེ་འདྲའི་ཅིག་ན་དོགས་པ་ཅིག་སྐྱེ་ཡོད་ད། དོགས་པ་གཞན་པ་ཞིག་ག་རེ་སྐྱེ་ཡོད། གཟུང་འཛིན་རྫས་གཞན་གྱིས་སྟོང་བ་དེ་དཔེར་ན་ཕྱི་རོལ་དོན་དུ་གྲུབ་པ་བཀག་རེད་བ། གཟུགས་ཕྱི་རོལ་དོན་དུ་གྲུབ་པ་བཀག་ཡིན་དུས་ལ་གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་བཀག་གི་རེད་བ། གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་བཀག་ཡིན་དུས་ལ་ནི་ག་རེ། གཟུགས་དང་གཟུགས་འཛིན་ཚད་མ་རྫས་གཅིག་སྟོང་འགྲོ་གི་རེད་བ་ཟེར་རྩོད་རྒྱག་ཡོད། དཔེར་ན། བུམ་པ་དང་དངོས་པོ་གཉིས་རྫས་གཅིག་བཀག་སོང་ན་ཁོ་གཉིས་རྫས་གཅིག་གྲུབ་འགྲོ་གི་རེད། བུམ་པ་དང་དངོས་པོ་གཉིས། བུམ་པ་དང་དངོས་པོ་གཉིས་རྫས་ཐ་དད། རྫས་ཐ་དད་ཡིན་པ་བཀག་གི་རེད་ལ་ཁྱེད་གཉིས་ཚིག་རྫས་གཅིག་རྟོགས་གི་རེད། རེད་བ། དེ་དཔེ་རྩོད་རྒྱག་ཤེས་རོགས། རེད་བ། དཔེར་ན་མི་དེ། མི་དེ། དེ་རེད་བ། དེ་དཔེར་ན་ང་ཚོ། ཁོ་གཞི་དངོས་པོ་དེ་ཁོ་རིང་པོ་ཡིན་པ་བཀག་རེད། ཁོ་རང་ག་རེ་ཐུང་ངུ་བྲིས་ཡོང་གི་རེད། ཁོ་ཕར་ཕྱོགས་ཕར་བཀག་རེད། ཁོ་ཚུར་འཕེན་ཡོང་གི་རེད། ཁོ་རྒྱགས་པ་བཀག་རེད། ཁོ་ག་རེ་སྐོམ་པོ་བྲིས་ཡོང་གི་རེད། དེ་ཁོ་སྐོམ་པོ་དང་རྒྱགས་པ་རིང་པོ་དང་ཐུང་ངུ་ཕར་རེད་དང་ཚུར་རེད་ཟེར་དེ་ཁོ་དངོས་གནས་ཀྱི་ལྡོག་ཕྱོགས་དངོས་འགལ་མ་ཡིན་ན་ཡང་རྒྱུན་མཐུད་པ་ཞིག་རེད། བྱས་ཙང་རྫས་གཅིག་དང་རྫས་ཐ་དད་ཟེར་དེ་ཡ་དེ་དངོས་གནས་ཀྱི་དངོས་འགལ་མ་རེད། དེ་ཡིན་ན་རྫས་ཐ་དད་ཁོ་རེ་རྫས་གཅིག་འཁྲིད་དགོས་བསམ་ན་ཡོད་རེད། དེ་འདྲ་ཡིན་ཙང་གཟུགས་དང་གཟུགས་འཛིན་ཚད་མ་གཉིས་རྫས་ རྫས་ཐ་དད་བཀག་རེད། རྫས་གཞན་བཀག་དུས་རྫས་གཅིག་ཏུ་གྲུབ་དགོས་རེད། གཅིག་གཉིས་ནས་ད་ཁ་ཚུར་བཤད་དེ་ཁྱེད་རང་ཁ་ཚུར་གཞན་དབང་ལ་དོགས་པ་སྐྱེ་སྲིད། ག་རེ་ཟེར་ན་ཆོས་ཐམས་ཅད་ཕྱི་རོལ་ངོས་ནས་ཡོད་པ་བཀག་རེད་ནོ། སེམས་ཀྱི་བདག་ཉིད་ཙམ་ཀྱང་། རྣམ་པར་རིག་པའི་རྣམ་རིག་ཙམ་འཇུག་རྣམ་རིག་ཙམ་འཇུག་ཡོད་ཙང་ཕྱི་རོལ་ངོས་ནས་ཡོད་པ་བཀག་ཡོད་དེ་ནོ། སེམས་ཀྱི་བདག་ཉིད་ཙམ་དུ་གྲུབ་འགྲོ། སེམས་ཀྱི་བདག་ཉིད་ཙམ་དུ་གྲུབ། ཨ་ནི་ཁོ་རྟོགས་རེད།